གི་ད་གཙོ་སྐྱོང་གནང་པ་ཟེར་ནས་མི་འདུག་གོ་སྒྲིག་གནང་པའི་གི་ད་ལྟ་གསར་འགྱུར་མེ་ལོང་མ་བྱུང་ནས་དེ་ནི་ལོ་100་འཁོར་བའི་དུས་དྲན་ཁྱད་པར་ཅན་དེ་འདྲའི་ནང་ལོགས་ལ་གསར་ཤོག་དང་འབྲེལ་བ་ཟེར་ནས་མི་འདུག་ཚགས་པར་དང་འབྲེལ་བ་ཟེར་ནས་མི་འདུག་དེ་འདྲའི་གི་སྐོར་ལ་ཡང་བགྲོ་གླེང་དང་ཟབ་སྦྱོང་། གསར་འགྱུར་མེ་ལོང་མ་གཙོ་བོ་བྱས་ནས་དེ་འདྲའི་གོ་སྒྲིག་གནང་བ་ལ་ཐུགས་རྗེ་གནང་ཞུ་ཡ་དང་། ལྷག་པར་དུ་ཡ་དེའི་སྟེང་ལ་ང་ལ་སྐད་ཆ་བཤད་ཡ་གོ་སྐབས་དེ་འདྲའི་གནང་བ་དེ་དཔེ་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། སྤྱིར་བཏང་ད་ལྟ་དེ་ལས་གཅིག་འདུག་ཨ། དེ་ད་ངས་དེ་རིང་བཤད་ཡ་ཉིན་པའི་ལོགས་ཀ་རེད་བསྡད་བཞག་རེད་བསྡད་བཞག་ཞུ་བའི་མ་འགྲིག་དེ་ལས་འདི་སྔོན་མ་ང་ཚོ་དེ། གསར་འགྱུར་མེ་ལོང་མ་དང་འབྲེལ་བ་ཡོད་མཁན་ཅིག་བཤད་དགོས་རེད་འདྲ་པོ་ཟེར་བ་རེད་བ། ད་དེ་ལས་ངས་ཅིག་གྲ་སྒྲིག་ཅིག་བྱས་བཞག་ཡིན་པ། དེ་ལྟར་ནས་རྗེས་ནས་ཡ་ཅིག་པར་འདྲ་པོ་བརྒྱབ་གནང་བཞག་ན། ཨ་ནི་དེའི་ནང་ལ་ཡ་བཏོན་བཞག་ན་འགྲིག་མ་བཏོན་ན་འགྲིག་ད་གསར་འགྱུར་མེ་ལོང་མ་དང་འབྲེལ་བ་ཡོད་རེད་ཅིག་བཤད་དགོས་རེད་ལབ་དུས་གསར་འགྱུར་མེ་ལོང་མ་དང་འབྲེལ་བ་ཡོད་འཇོག་ཅིག་བྲིས་བཞག་པ་རེད། ཞེ་པོ་གལ་ཆེན་པོ་དང་རྩ་ཆེན་པོ་གལ་མ་རེད། ཨ་ནི་ཁ་སང་ད་ལྟ་ང་ཚོ་དེ་དུས་ཚོད་ཀྱི་རེའུ་མིག་ཟེར་དགོས་རེད་བ། དེའི་ནང་ལོགས་ལ་ཡ། ད་ལྟ་འདི་ང་ལ་ཞུ་དགོས་ཡ་དེ་ལ། བོད་ཡིག་གི་གསར་འགྱུར་རྩོམ་འབྲི་དང་། ཨ་ནི་སྙན་སྒྲོན་བྱེད་ཡ་དང་། བཅར་འདྲི་བྱེད་ཡ་དང་། འོ་དེ་འདྲས་ཀྱི་ཁ་ཐུག་ལ་ཡ་ཡིད་གཟབ་འདྲ་བོ་བྱེད་དགོས་ཡ་ག་རེ་ཡོད་རེད་ཟེར། འོ་དེ་འདྲས་ཅིག་བཀའ་གནང་བཞིན་འདུག་བྱས་ཙང་ང་དེ། དེ་སླེབས་དུས་ད་ཡང་བྲི་ཡག་འདྲ་བོ་དམིགས་བསལ་གྱི་རག་མ་སོང་ད། དེ་བྱས་དུས། གང་དྲན་པ་ཁོ་མ་ཞུ་བཞག་ཡ་ཡིན་མ་གཏོགས་ཡང་དེ་བ་ལ་སྐུ་གསུང་། དེ་བ་ནས་ཡིན་ས་འདྲ་བོ་དེ་འདྲ་གས་མེད། སྤྱན་གྱི་ཡིན་ས་ཡོད་མ་རེད། ད་དབང་པོ་ལྔ་གི་ནང་ལོགས་ནས་སྙན་མ་གཏོགས་སྤྱན་བཙུམ་བསྡད་ན་འགྲིག་མཁན་དེ་འདྲ་ཡིན། ངས་དེ་རིང་མ་ཞུ་ཡ་ད་ཚིག་ཁུ་ཚིག་ཞུ་ཡ་ཡིན། བྱས་ཙང་ངས་ད་དངོས་གནས་དེ་ད་ལྟ་གསར་འགྱུར་དང་འབྲེལ་བ་ཟེར་ནས་མི་འདུག་ད་འདིའི་སྐོར་ལ་ཡ་ང་ལ་དམིགས་བསལ་ཤེས་བྱ་འདྲ་བོ་གང་ཡོད་མ་རེད། ད་ང་ལ་འབྲེལ་བ་འདྲ་བོ་ཧ་ལམ་ཡོད་མ་རེད། ངའི་ལས་ཀ་དེ་ད་རྡོ་དང་དུམ་བུ་དེ་འདྲ་ལ་ཇུས་གཏོགས་འདྲ་བོ་བྱེད་དེ་རེད་བ། རྡོ་ཕི་ལིན་མིང་ག་རེ་ཡོད་རེད། དེ་ག་རེ་ཟེར་དགོས་རེད། དེ་སྨན་ལ་བཟོ་ནས་ག་འདྲ་ཟེར་དགོས་རེད། དེ་ཤིང་དེ་ག་རེ་རེད། མིང་ག་རེ་ཟེར་དགོས། རྒྱ་གར་གྱི་མིང་ག་རེ་ཟེར་དགོས་རེད། བོད་པའི་མིང་ག་རེ་ཟེར་དགོས་རེད། དེ་ཟ་ན་ཤི་གི་རེད་པས། དེ་ཟ་ན་དྲག་གི་རེད་པས་ཟེར་ནས། ད་མགོ་ཚོས་ཡོད་ན་མིན་ན་དེ་འདྲའི་བཟོ་འདྲ་བོ་བྱས་ནས་མི་ཚེ་རབས་དེ་སྐྱེལ་དེ་རེད་མ་གཏོགས། ད་ཧ་ལམ་འདི་ཚགས་པར་དང་དེ་ཚོ་ལ་འབྲེལ་བ་གང་ཡོད་མ་རེད། ཡིན་ན་ཡང་། སྤྱིར་བཏང་། ད་ཁོ་ཤེས་བྱ་ཐམས་ཅད་འབྲེལ་བ་གཅིག་ལ་གཅིག་ལ་ཡོད་བསྡད་པ་ཅིག་རེད་བ། ཨ་ནི་ལྷག་པར་དུ་ཡང་ད་ལྟ་ང་ཚོ་གསུང་ཡ་ཅིག་འདུག་བ། དབང་པོ་ལྔ་ཆ་ལ་ཕར་སྒོ་ཕྱེ་ཅིག་དགོས་རེད་ཟེར་ཡ་ཅིག་ཡོད་རེད། ད་ང་ཚོས་གཅིག་བྱས་ན། ད་ལས་རིགས་ག་རེ་མིན་པ་ཡིན་ན་ཡང་དབང་པོ་ལྔ་ཆ་ལ་ཕར་སྒོ་ཕྱེ་ཅིག་དགོས་རེད་ཟེར། ཨ་ནི་གྷན་དྷི་ཇི་གི་ཡ་དཔེ་ཡོད་ག་རེ་ཟེར་གསུང་བཤད་ཅིག་ཡོད། དེའི་གི་བརྟུལ་ཞུགས་དེ་མ་བརྗེད་གསུང་ཡ་ཅིག་ཨ་ཙི་ཀུ་ཙི་ཞུ་བ་ཅིག་གྷན་དྷི་ཇི་གི་དཔེ་ཡོད་དེ་ཚོ་ད་ང་ཚོ་དེ་ཡོད་དུས་མ་དེ་སླེབས་ནས་གཅིག་ཏུ་ཀུ་ཙི་རྒྱ་ཆུ་ན་མ་གཏོགས་སྐད་ཆ་དེ་གོ་གི་མེད་ལ་པར་དེ་མཐོང་མ་མྱོང་། ངོ་མ་ང་ཚོའི་རྒན་ལགས་ད་ག་འདྲ་བོད་ནང་ལ་རྒན་ལགས་དེ་ཚོ་གི་ཐུགས་རྗེ་བཀའ་དྲིན་གྱིས་དབང་པོ་ལྔ་ཆ་ལ་ཕར་སྒོ་ཕྱེ་ཅིག་དགོས་རེད་ད་ཟེར། ཨ་ནི་འཛུལ་དབང་པོ་ལྔ་ནང་ལོགས་ནས་འཛུལ་དགོས་པ་དང་མི་དགོས་པ་དེ་འདྲ་མང་པོ་ཡོད་རེད། འཛུལ་མི་དགོས་པ་དེ་ཚོ་མ་འཛུལ་བའི་ཐབས་ཤེས་བྱེད། ཨ་ནི་འཛུལ་དགོས་ཡ་དེ་ཚོ་ཨེ་འཛུལ་མི་འཛུལ་བལྟ་དགོས་རེད་ད་ཟེར། དབང་པོ་ལྔ་ཆ་ལ་སྒོ་ཕྱེ་ཅིག་དགོས་རེད་གསུང་གི་རེད་བ། དེ་དངོས་གནས་བཀའ་དྲིན་ཆེན་པོ་ཡིན་ས་རེད་བསམ་ཚིག་དེ་ཚོ། བྱས་ཙང་ད་ཁོ་དབང་པོ་ལྔ་ན་སྒོ་ཕར་ཕྱེ་བཞག་དུས་ད་དངོས་གནས་དཀའ་ངལ་ཆེ་ཤོས་དེ་དེ་འདུག་ཨ། འཛུལ་མི་དགོས་པ་དེ་ཚོ་འཛུལ། འཛུལ་དགོས་ཡ་དེ་ཚོ་མ་འཛུལ་བའི་རྐྱེན། ག་རེ་ཟེར། བཀའ་གདམས་པ་བླ་མ་དེ་ཚོ་གིས་གཅིག་གསུངས་འདུག་ཨ། དེ། གསེར་སྦྲམ་མི་འབྱར་སྦྲུལ་ལོང་འབྱར་ཟེར། གང་ཟག་དེ་བློ་ཧྲུལ་དུ་མ་སོང་བ་ཅིག་བྱེད་དགོས་རེད་གསུངས། འོ་དེ་འདྲ་སོ་བློ་ཧྲུལ་དུ་མ་སོང་བ། ད་མ་ང་ཚོ་སྤྱི་ཚོགས་ནང་ལ་བསྡད་ཡོང་དུས་སྐྱོན་དང་ཡོན་ཏན་གང་ག་ཡོད་རེད་བ། བློ་ཧྲུལ་ཟེར་དེ་ཡ་དེ་ད་པགས་རྩ་བཟོ་བཞིན་འཇོག་དེ་འདྲའི་རེད་ལ་བློ་ཧྲུལ་ཟེར་གི་འདུག་བ། དེ་གསེར་སྦྲམ་མང་པོ་ཅིག་མར་གཡུག་བཞག་ས་ཅིག་དང་ཐལ་ལ་མང་པོ་གཡུག་བཞག་ས་ཅིག་མར་ཁོ་ཅིག་བྲིས་འགྲོ་ན་གསེར་སྦྲམ་གཅིག་འབྱར་གི་མ་རེད། ཆ་ཚང་ཐལ་ལ་འབྱར་བསྡད་ཀྱི་རེད། དེ་འདྲའི་མ་སོང་བ་བྱེད་དགོས་རེད་ཟེར་ནས་གསུང་ཡག་ཅིག་ཡོད་རེད། ད་དངོས་གནས་ཀྱི་ང་རང་ཚོའི་སྤྱོད་པ་དེ་རྦད་དེ་ད་ངའི་བཟོ་འདྲ་བོ་བྱས་ན་དེ་གི་ཏག་ཏག་འདྲ་བོ་བསྡད་ཡོད་རེད། ད་གསེར་སྦྲམ་དུ་མ་འབྱར་སྦྲུལ་ལོང་དུ་འབྱར། ད་རྒན་ལགས་རྣམ་པ་ཚོ་གི་གསུང་དུས་ད་ཁྱེད་རང་དབང་པོ་ལྔ་ཆ་ལ་སྒོ་ཕྱེ་ཞིག་དགོས་རེད། ད་འཛུལ་མི་དགོས་པ་དེ་ཚོ་འཛུལ་བཅུག་ཡོད་མ་རེད། འཛུལ་དགོས་ཡ་དེ་ཚོ་བཀག་རྒྱུ་ཡོད་མ་རེད་གསུང་གི་རེད། འོ་དེ་ཨ་ཙི་ད་ཁོ་ཚོས་ཞུ་བ་ཅིག་དེ་ནང་བཞིན་ང་ཚོ་དབང་པོ་ལྔ་ཆ་ལ་སྒོ་ཕྱེ་དགོས་ཡ་དཔེ་གལ་ཆེན་པོ་རེད་འདུག་དེ་ཡིན་དུས་ཨ་ནི་བྱས་ཙང་ད་ཅིག་གསར་འགྱུར་དེ་འདྲའི་ད་མང་པོ་ མང་པོ་ཟེར་དགོས་རེད་བ། གསར་འགྱུར་དེ་འདྲའི་ཀློག་པ་རེད། ད་བོད་ནང་བསྡད་བཞག་དུས་ཡིན་ན་བོད་ལྗོངས་ཉིན་རེའི་ཚགས་པར་ཟེར་དེ་ཡ་ཚོ། བོད་ལྗོངས་ཉིན་རེའི་གསར་འགྱུར་ཟེར་དེ་ཡ་ཚོ། ད་དེ་འདྲའི་མང་པོ། ད་དེ་ཡི་གེ་ཀློག་ཡག་ལ་ཕན་གྱི་འདུག་ཨ། གནས་ཚུལ་གསར་པ་ཅིག་ལ་ཡོད་ཀྱི་རེད་བསམ་ནས་རེ་བ་འདྲ་པོ་རྒྱག་ཅིག་ལྟ་དུས། ད་བོད་ནང་ལ་བསྡད་དུས་ཡོད་དུས་གནས་ཚུལ་གསར་པ་འདྲ་པོ་ཞིབ་པོ་ཞིབ་པོ་དེ་ནི་ག་ཧ་ལས་ཡ་ཡོད་མ་རེད། ཨ་ནི་ད་དེང་སང་ཕོར་པོ་གན་ད་ནི་ཅིག་ཟེར་གྱི་འདུག་བ། འོ་དེ་རེད་བ། གུང་ཁྲན་ཏང་གི་ཕོར་པོ་གན་ད། མའོ་ཀྲུའུ་ཞི་གི་བཀའ་དྲིན། ཏང་ཀྲུང་དབྱང་གི་མཛད་པ་འཕྲིན་ལས། ཨ་ནི་ད་ཏང་ཀྲུང་དབྱང་གི་དཔོན་པོ་གཅིག་གཅིག་གིས་ད་གསར་འགྱུར་ཡོད་ན་མེད་ན་དེ་རེད། གཅིག་གཅིག་གཅིག་ལ་ཕེབས་རེད། ཨ་ནི་ཁོང་གི་གསུང་བཤད་ཡས་གནང་རེད་མས་གནང་རེད་ཟེར་དེ་ཡ་སོང་འགྲོ། ཨོ་དེ་འདྲའི་འདྲ་བོ། བྱས་ཙང་ད་དེ་ཚོ་ནང་ནས་ཞེ་པོ་ཅིག་ད་གང་ལྟར་འོ་དེ་ཚོ་ཅིག་མཇལ་གྱི་ཡོད་རེད། ཨ་ནི་ལྷག་པར་དུ་ཡ་ད་ཅིག་བཙན་བྱོལ་ནང་སླེབས་བསྡད་ཀྱི་ཡོད་དུས། ཨ་ནི་ཅིག་ནིའུ་སི་ད་མང་པོ་འདུག་ཨ། མང་པོ་སྐད་ཡིག་རྒྱག་པོ་ཤེས་ཀྱི་ཡོད་མ་རེད། ལྟོ་ལ་འདྲ་བོ་བྱས་ནས་ཡ། ད་BBC་ད་ VOA་ད་ག་རེ་CNN་ད་ཅིག་ཟེར་དེ་ཡ། ཨལ་ཇི་ཛི་ར་ད་ཅིག་ཟེར་དེ་ཡ། ཨ་ནི་India Today་ཟེར་དེ་ཡ་སོ། ཨ་དེ་ཚོ་ལ་ནིའུ་སི་ལ་ལྟ་མཚམས་ལྟ་གི་ཡོད། ཨ་ནི་ངས་ཅིག་རྒྱ་གར་ཚགས་པར་འདྲ་བོ་དང་བོད་ཀྱི་ཚགས་པར་ད་བྱས་ཙང་བོད་ཀྱི་ཚགས་པར་མང་པོ་ལྟ་ཡ་རག་མི་འདུག་ད་ལྟ་ལྟ་ཡིན་དུས་ཁྱེད་རང་རྣམ་པ་དེ་ཚ་ལྷག་པར་དུ་ད་རང་ཚགས་ཤོག་དེ་ཚོ་ག་རེ་ག་རེ་ཡོད་གསུངས་དེ་ཡ་དེ་ཚོ་ནང་ནས་མང་པོ་ཅིག་མཐོང་ཡ་མི་འདུག་བྱས་ཙང་མིག་གདངས་པའི་ཁུལ་རེད་དེ། ཡིན་ན་ཡང་འོ་ད་གང་ལྟར་ན་ཡང་དེ་འདྲས་བྱས་བསྡད་པའི་ཁ་ཐུག་ལ་ཨ་འོ་ད་དེ་བྱེད་སྟངས་དེ། ད་དེ་ཡག་པོ་འདུག་དེ་འགྲིག་མི་འདུག་བསམ་པ་རེད། ཅིག་ཚོར་སྣང་འདྲ་པོ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་ཚོར་སྣང་འདྲ་པོ་སྐབས་དེ་དུས་ཡོང་བ་རེད་ཀྱི་མ་གཏོགས། དེ་ཚོར་སྣང་དེ་བག་ཆགས་དེ་མ་སོང་ནས་བསགས་ནས་ཡ་ད་དེ་དེ་འདྲས་བྱེད་ཀྱི་འདུག་བསམ་པ་འདྲ་པོ་ཅིག་སོ་སོའི་ལས་རེས་ལོགས་ཀ་རུ་ཆགས་ཏེ་བྱེད་གཏོང་ཡ་ཟེར་མཁན་དམིགས་བསལ་ཟེར་ཡོད་མ་རེད། དེ་ཡིན་དུས་བྱས་ཙང་དེ་རིང་དངོས་གནས་ངས་ཅིག་ཐུགས་མི་གསོ་བ་འདྲ་པོ་ཅིག་གི་ཞུ་གཏོང་ཡ་འདྲ་པོ་ཅིག་གི་མེད་བཟོ་འདྲ་ཅིག་འདུག་བྱས་ཙང་ད་མེད་ས་དེར་ཡ་ཤོར་སོང་། ཨ་ནི་མགྲོན་འབོད་བྱས་དེ་བྱས་བྱས་དུས་ཡང་དུས་ཚོད་དེ་མ་དཀའ་རང་དཀའ་རེད་དོ། དུས་ཚོད་དེ་འཕྲོ་བརླག་བཏང་ཟེར་དེ་ཡ་ཚོ་རང་སྐྱེ་གིན་དེ་འདྲའི་ཆགས་ཀྱི་ཡོད་འགྲོ་རེད་བ། དེ་རྐྱེན་ཡིན་དུས་ད་མང་པོ་ཐུགས་མི་གསོ་བ་འདྲ་པོ་དེ་གས་ཞུ་གཏོང་ཡ་མེད། ཨ་ནི་ཡིན་ན་ཡང་ད་ལྟ་ཞུས་པ་ནང་བཞིན་ཁོ་ཅིག་མཐོང་བསྡད་པ་འདྲ་པོ་དང་ཅིག་བསམ་ཚུལ་འདྲ་པོ་དང་དེ་འདྲའི་ཁ་ཤས་ཅིག་ད་ཁོ་སྟོང་པ་མིན་ས་ཅིག་ཞུ་ཡ་འབད་རྩོལ་བྱེད་ཡ་ཡིན། དེ་རྐྱེན་ཡིན་དུས་སྤྱིར་བཏང་ད། ང་ཚོ་གསར་འགོད་པ་ཟེར་ནས་མི་འདུག་ད། ཨ་ནི་ད་དེ་ཚོ་དཔེ་གལ་ཆེན་པོ་རེད་འདུག་ད་དངོས་གནས་བྱས་ན་བས་དེ་ཚོ་ལ་ཡ་ད་དེང་སང་ཡར་ཐོན་གྱི་རྒྱལ་ཁབ་དང་ག་ལབ་དགོས་ན་དེ་ཚོ་ལ་ཡིན་ན་དམིགས་བསལ་གྱི་ཁོང་ཚོ་ལ་ཡ་ད་སྦྱོང་བརྡར་སྤྲད་དགོས་འདུག་དེ་བྱས་ཡོང་དུས་བྱས་ཙང་ད། དེ་ཤེས་བྱ་མང་པོ་ཞེ་པོ་ཅིག་དགོས་མཁན་ཅིག་རེད་དོ། ཨ་ནི་ཁོ་ལ་ལྟ་གྲུབ་ཡོད་དེ་ནི་ཨ་ནི་ཚགས་པར་དང་ད། དེ་ད་དེང་སང་ད་TV་ལབ་དགོས་རེད་བ། གཟུགས་མཐོང་རླུང་འཕྲིན་ག་འདྲས་ཀྱི་སྟེང་ནས་ཨ་ནི་ཕར་མི་ལ་ཡ་ཁྱབ་བསྒྲགས་དང་མ་སོང་ནས་བྱེད་ཀྱི་ཡོད་པ་ཡིན་ན། དེ་བྱེད་པ་པོ། ད་ཁོ་རང་ལ་ན་རང་དབང་ཡོད་མེད་མི་ཤེས། དེ་ལས་དེ་རུ་བྱེད་དུ་བཅུག་མཁན་དེ་ལ་ཡ་ལྟ་བ་དང་གྲུབ་མཐའ་དང་། དེ་འདྲས་ཡོད་པའི་སྟེང་ནས། ད་ཁྱབ་བསྒྲགས་བྱེད་དགོས་མཁན་རེད་པ། དེ་འདྲས་ཀྱི་ང་ཚོ་ཡིན་པའི་བཟོ་འདྲ་ཅིག་འདུག་བ། དེ་ཡིན་དུས་བྱས་ཙང་དཔེར་ན་ཚགས་པར་རྒྱག་མཁན་དེ་ཚོ་ལ་ཡང་དེ་ནང་བཞིན་བྱས་ནས་ཡང་དམིགས་བསལ་གྱི་སྤྱིར་བཏང་ཚགས་པར་རྒྱག་སྟངས་ད་ནིའུ་སི་ད་གསར་འགྱུར་བྱེད་སྟངས་དང་ཨ་ནི་གསར་འགྱུར་གྱི་རྒྱུ་ཆ་མཁོ་སྒྲུབ་བྱེད་སྟངས་དང་འོ་དེ་ཚོ་ལ་ཡང་དཔེ་མ་སྲིད་པའི་སློབ་སྦྱོང་ཆེད་མངགས་ཀྱི་སློབ་སྦྱོང་བྱས་བཞག་པ་དེ་འདྲས། ལྷག་པར་དུ་ཡང་ད་ལྟ་གོང་དུ་ཞུས་པ་ནང་བཞིན་ཁོ་རང་གི་ག་རེ་གི་ཆེད་དུ་ཡང་དེ་གནང་གི་ཡོད་པ་ཡིན་ན། ཨ་ནི་དེ་བྱེད་མཁན་གྱི་ཚགས་པར་གསར་འགོད་པ་ཡིན་ན་འདྲ། ཨ་ནི་ཚགས་པར་རྒྱག་མཁན་མ་ཁྱབ་བསྒྲགས་གནང་མཁན་ཡིན་ན་འདྲ། སུ་ཡིན་ན་ཡང་ད་དེ་གི་རྒྱལ་ཁབ་ཡིན་ན་འདྲ། ཚོགས་པ་ཡིན་ན་འདྲ། དེ་གི་ལྟ་གྲུབ་དེ་ཚོ་ལ་ཡི་བྱང་ཆུབ་པ་ཟེར་དགོས་རེད་བ། ད་ཊེ་ནིང་ཟེར་གི་འདུག་བ། དེ་ཚོ་སྦྱོང་བརྡར་ཡོད་དེ་ཉིད་འོ་དེ་འདྲའི་དགོས་ཡ་དེ་ཚོ་དཔེ་གལ་ཆེན་པོ་ཡིན་ས་རེད་འདུག་བ། དེ་བྱས་ཡོང་དུས་ད་ངས་ད་ལྟ་དམིགས་བསལ་གྱི་ཞུ་དོན་ཡང་མི་འདུག་དེའི་སྐོར་ནས། དེ་བྱས་དུས་ངས་དེ་འདྲའི་འདྲ་ཅིག་བསམ་སོང་། ད་སྤྱིར་བཏང་མེད་ངས་ད་ལྟ་ལབ་ཡག་དེ་རྩོམ་སྒྲིག་ཡི་གེ་ག་འདྲས་འབྲི་དགོས། ཁྱབ་བསྒྲགས་ག་འདྲས་བྱེད་དགོས་ཟེར་དེ་ཡང་རེད་འདུག་བརྗོད་བྱ་དེ། ཡིན་ནའི་ཕྲན་བུ་ཅིག་དེ་ནས་ཞུ་ཆོག་ཅིག་དཔེ་ཆ་བྱས་ན་ང་ཚོ་ད་ལྟ་ད་བོད་ཡིག་གི་ཚགས་པར་རྒྱག་མཁན་ཡིན་ཙང་། ཨ་ནི་ད་བོད་ཀྱི་ཡ་ལྷག་པར་དུ་ཡ་ང་ཚོ་བོད་ཀྱི་ལྷག་པར་དུ་ད་ག་རེ་ཟེར་དགོས། ད་བོད་མི་སྐྱབས་བཅོལ་བ་ཟེར་ནས་མི་འདུག་བཙན་བྱོལ་གཞུང་ཟེར་ནས་མི་འདུག་ང་ཚོ་བོད་རིགས་ཀྱི་ད་བོད་ཀྱི་ཆོས་དང་རིག་གཞུང་ཟེར་ནས་མི་འདུག་རྒྱལ་བ་རིན་པོ་ཆེ་དགོངས་གཞི་ཟེར་ནས་མི་འདུག་དེ་ལ་ཡ་ཡིན་གཅིག་མིན་གཅིག་དེ་མ་རྩ་རེད། ད་སེམས་ཁོག་ཏུ་ང་ཚོ་ཚགས་པར་རྒྱག་མཁན་ཡིན་ན་འདྲ། ག་རེ་ཡིན་ན་འདྲ། དེ་མ་རྩ་ཅིག་སེམས་ནས་ག་རེ་ཟེར། ང་ཚོ་མཁས་གྲུབ་ཐམས་ཅད་མཁྱེན་པ་སྔོན་མ་གཅིག་གསུངས་ཡོད་རེད། དེང་ནས་བརྩམས་ཏེ་ཚེ་རབས་ཀུན་ཏུ་བདག་ཁྱོད་ཞབས་པད་མོ་གུས་པས་མཆོད་པ་དང་། མཆོག་གསུམ་ཉིད་ཀྱི་སྒོ་གསུམ་བྱ་བ་ཀུན། མཆོག་གཉིས་འབའ་ཞིག་སྒྲུབ་པར་བྱིན་གྱིས་རློབས། ད་ ད་དེ་དཔེར་ན་ད་སྐྱེས་བུ་ད་སོ་སོ་གི་དགེ་བའི་བཤེས་གཉེན་སོ་སོ་གི་སྐྱབས་དང་མགོན་གྱུར་པ་མགོན་དུ་གྱུར་པ་ཁྱེད་རང་ཡང་ད་ཐུགས་མཉེས་པོ་ཡོང་ཡ་དང་ཁྱེད་རང་གི་དགོངས་བཞེད་དེ་སྒྲུབ་ཡ་ཅིག་ད་ང་སྐྱེ་ཞིང་སྐྱེ་བར་དེ་ཡོང་བ་ཤོག་ཟེར་ནས་ཐུགས་བསྐྱེད་སྨོན་ལམ་དང་ཅིག་བརྒྱབ་འདུག་འོ་དེ་ནང་བཞིན་བྱས་ནས་ཡང་ངེད་ཚོ་ལ་ད་བོད་གཞིས་བྱེས་གཉིས་ལ་ཡོད་བསྡད་མཁན་གྱི་ད་ཁོག་པ་གི་སྙིང་དཔྲལ་བ་གི་མིག་ག་རེ་ཟེར་ན་ད་སྐྱབས་མགོན་རིན་པོ་ཆེ་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ཅིག་ཡོད་རེད་པ། སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དེ་བོད་མི་མང་དེ་ཚོ་ལ་ཡང་སློབ་སྦྱོང་ཡོད་བསྡད་མཁན། བོད་མི་མང་དེ་ཚོ་ལ་དེང་རབས་ཀྱི་གོ་རྟོགས་ཡོད་བསྡད་མཁན། སྐུ་མདུན་ཡིད་བཞིན་ནོར་བུ་གསུང་གི་རེད། དུས་རབས་21པའི་བོད་པ་དགོས་རེད་ད་ཟེར། བྱས་ཙང་ཁོ་མའི་གཤོག་པ་དེ་མ་སོང་ན་མིག་དེ་མ་སོང་ན་ཕྱོགས་གཅིག་ཞ་ར་རིལ་བསྡད་མཁན་ཚོ་རེད་མེད་པ་ཅིག་ཕྱོགས་གང་ག་ལ་ཤེས་མཁན་ཅིག་དེ་འདྲས་ཀྱི་དགོས་ཡག་དང་ཨ་ནི་ལྷག་པར་དུ་ཡང་བོད་རང་ཉིད་ཀྱི་མངོན་འདོད་ཅིག་ཡོད་རེད་པ་ད། ང་རང་ཚོ་མི་གི་བྲན་གཡོག་ལ་བསྡད་མི་དགོས་མཁན། སོ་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 གི་བསམ་བློ་སྐྱེད་ཐུབ་མཁན། སོ་སོ་རང་ཁ་རང་གསོ་ཡོང་མཁན། སོ་སོ་གི་གཞན་གྱི་བྲན་དུ་འགྱུར་མི་དགོས་པ་ཅིག་ད་རང་དབང་ཟེར་དེ་ཡ་དེ་རེད་པ། རང་དབང་ཐམས་ཅད་བདེ་བ་ཉིད། གཞན་དབང་ཐམས་ཅད་སྡུག་བསྔལ་ཡིན་གསུངས་པ་ནི། དེ་འདྲའི་གི་ཡ་ད་སྐྱབས་མགོན་རིན་པོ་ཆེ་གི་ག་དུས་ཡིན་ན་ཐུགས་རྗེ་དགོངས་པ་དེ་འདྲའི་འབྱོར་རེད། ད་དེ་ད་ང་ཚོ་གི་དེ་ང་ཚོ་སྒྲུབ་ཀྱི་ཡིན་བསམ་པ་ཅིག་དགོས་འདུག་ང་ཚོ་ད་ཚགས་པར་རྒྱག་མཁན་ཡིན་ན་འདྲ་བོད་རིགས་ཡོད་དོ་ཅོག་ལ་ད་དེ་མ་རྩ་རེད་དེ་དགོས་ཀྱི་ཡོད་རེད། དེ་ཡིན་དུས་བྱས་ཙང་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དེ་བསམ་བློ་རྒྱ་ཆེན་པོ་ཅན་དེ་ཕར་དངོས་ཡོད་གནས་ཚུལ་སྟེང་ནས་བསམ་བློ་བཏང་པ་ཡིན་ན། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དེ་རྒྱལ་བ་རིན་པོ་ཆེ་ཁོ་རང་གི་ཁེ་ཕན་གྱི་དོན་དག་འདྲ་པོ་ཅིག་དང་ཡང་མིན་ན་བོད་མི་ཉུང་ཤས་ཅིག་གི་ཁེ་ཕན་གྱི་དོན་དག་རེད་མི་འདུག་བ། འཛམ་བུ་གླིང་སྤྱི་ལ་ང་ཚོའི་བོད་ཀྱི་ཆོས་དང་རིག་གཞུང་དང་གཅིག་ཟེར་དེ་ཡང་ནི་འཛམ་བུ་གླིང་སྤྱི་ལ་ཕན་ཐོགས་ཡག་གི་ཅ་ལག་ཅིག་རེད་འདུག་རེད་བ། ད་དེ་བྱས་ཡོང་དུས་ད་དེ་འདི་སྐོར་ནས་ཡང་མང་པོ་ཞུ་མི་དགོས་ཀྱི། དེ་བྱས་ཡོང་དུས་ང་ཚོ་བོད་ཀྱི་ཚགས་པར་རྒྱག་མཁན་དེ་གི་ཡང་དགོས་པ་འདྲ་བོ་ཟེར་ནས་མི་འདུག་མ་རེད། ཡང་མ་རེད་ཤག་ཤག་ཡང་མ་དམིགས་བསལ་ཡོད་མ་རེད། དེ་རིང་དེ་ངས་ད་ག་ཟེ་ཟིན་བྲིས་འདྲ་བོ་ཅིག་ཁ་སང་རྒྱག་དེ་ཡིན་པ་དེ་ངས་ཁྱེད་ཚོ་ལ་སྤྲད་ཡ་རག་མ་དགོས་མ་རེད། བྱས་ཙང་དེ་བྱས་ཡོང་དུས་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ཡ་དགོངས་གཞི་གཙོ་བོ་ད་བོད་ཀྱི་ཆོས་དང་རིག་གཞུང་འཛམ་བུ་གླིང་གི་བདེ་སྐྱིད་དེ་ཨ་ནི་ཕྱི་རིང་ཕྱི་ཡི་ཁོར་ཡུག་ནས་གཙོས་པའི་ཅིག་གི་ཡ་ད་དགོངས་གཞི་དགོས་པ་ག་རེ་འདྲ་ཅིག་ཡོད་པ་འདི་དེ། དེ་སྒྲུབ་མཁན་ཅིག་དང་དེའི་གི་ད་དབུ་དཔུང་འདེགས་ཟེར་ནས་མི་འདུག་དེའི་གི་སྒྲུབ་མཁན་ཅིག་ད་ང་ཚོ་བྱེད་བསམ་པ་འདྲ་བོ་ཅིག་གཙོ་ཆེ་བ་ང་ཚོ་བོད་ཀྱི་ཚགས་པར་རྒྱག་མཁན་ཚགས་པར་གི་ལས་དོན་བྱེད་མཁན་འོ་དེ་ཚོ་ལ་ཡང་དེ་འདྲས་ཅིག་ཡོད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་འདུག་བསམ་གི་འདུག་སྤྱིར་བཏང་མེད་ང་ཚོ་ཅིག་ཁ་ལག་ཟ་ཡ་དང་ལས་ཀ་བྱེད་ཡ་ག་རེ་ཡིན་པ་ཡིན་ན་ཁོ་དེ་གང་གས་བྱས་བསྡད་གི་རེད་བ། ཁོ་དེ་ལ་ཡ། ཡིན་ན་ཡང་ཁོ་ལས་སོ་སོ་དམིགས་བསལ་གྱི་ད་ལྟ་ལྷག་པར་དུ་ཡང་ཅིག་མི་མང་གི་བདེ་ཐང་དང་ཨ་ནི་མི་ལྷག་པར་དུ་ཤེས་རིག་དང་འབྲེལ་བ་ཡོད་དེ་ནི་དེ་འདྲའི་གི་ད་ཚགས་པར་རྒྱག་ཚགས་པར་དང་འབྲེལ་བ་ཡོད་དེ་ནི་དེ་འདྲའི་གི་ལས་དོན་གྱི་རིགས་དེ་ཡིན་དུས་དེ་ལྟ་གྲུབ་ཀྱི་དྲངས་པ་ཅིག་ཡོད་པ་ཡིན་ན་ཨ་ནི་ཁོ་ད་གཞན་དང་མི་འདྲ་རེ་ཆགས་འགྲོ་གི་རེད་བ། ཁོ་ད་ག་ཅིག་མིའི་ལས་འདུག་འདྲ་བོ་ཅིག་ཕར་འགྲོ་དུས་ཕར་འགྲོ་ཚུར་ཚུར་ཀེམ་ར་འདྲ་བོ་ཁྱེར་ཡང་མིན་ན་ཅིག་ཚགས་ཤོག་འདྲ་བོ་གཏོང་བ་དེ་གཅིག་པོ་མིན་པ་ཅིག་དེ་འདྲའི་འདྲ་ཅིག་བྱས་པ་ཡིན་ན་ཁོ་ལྟ་གྲུབ་མེད་པའི་སྐྱོབ་པ་འདྲ་བོ་ཅིག་ཆགས་འགྲོ་གི་རེད་བ། ད་གང་ལྟར་འོ་དེ་བྱས་ཡིན་དུས་ང་ཚོ་ལས་དོན་གནང་མཁན་ག་རེ་འདྲ་བོ་བྱས་ན་སོ་སོ་ལ་ཡ་ད་དངོས་གནས་སེམས་མཚམས་ཟེར་ནས་མི་འདུག་ད་ལྟ་བ་ལབ་གི་རེད། གྲུབ་མཐའ་ཟེར་གི་རེད། འོ་དེ་འདྲས་ཀྱི་ཡོད་དགོས་ཡ་དཔེ་གལ་ཆེན་པོ་རེད་འདུག་བསམ་འདུག་ད་དེ་བྱས་ཡིན་དུས་དེའི་སྒང་ལ་ཡ་ད་གསར་འགྱུར་ཟེར་ནས་མི་འདུག་ཚགས་པར་རྒྱག་མཁན་ཟེར་ནས་མི་འདུག་དེའི་གི་ལས་འགན་གཙོ་བོ་འདྲ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། གསར་འགྱུར་གྱི་ལས་རིགས་དེ་ཚོ་གི་ལས་འགན་དེ་ད་ཚགས་པར་བཀོད་མཁན་ཟེར་ན་ཚགས་པར་རྒྱག་མཁན་ཟེར་ན་དེ་ཚོ་ལ་ཡང་འགན་འཁྲི་ཆེན་པོ་ཞེ་པོ་ཅིག་འདུག་བ། དངོས་གནས་དྲང་གནས་འགན་འཁྲི་ཆེན་པོ་ཞེ་པོ་ཅིག་ཡོད་རེད། གསར་འགྱུར་གྱི་རིགས་ལ་ནི་ཆབ་སྲིད་དང་སྤྱི་ཚོགས་ཀྱི་འགན་འཁྲི་གཉིས་ཆ་ལ་ཡོད་བསྡད་མཁན་ཅིག་རེད་འདུག་དཔེར་ན་ང་ཚོ་བོད་ཀྱི་ཡ་ད་བོད་ཀྱི་མི་མང་དང་འབྲེལ་བ་ཡོད་མཁན་ཅིག་གིས་ཚགས་པར་ཅིག་རྒྱག་དགོས་ཡོད་ན་བོད་གཞུང་གི་བོད་གཞུང་ཟེར་ནས་འདྲ། ང་ཚོ་བོད་མི་རིགས་ཀྱི་མངོན་འདོད་དེ་ག་རེ་ཡོད་མེད་དེ་དེ་ལ་འགན་འཁྱེར་བའི་ཐོག་ནས་ཚགས་པར་ཅིག་རྒྱག་དགོས་ཐུབ་དགོས་འདུག་དེ་སྒྲུབ་ཡག་འདྲ་པོ་ག་འདྲས་ཅིག་བྱེད་དགོས་འདུག་དེ་ག་འདྲས་ཅིག་བྱེད་དགོས་འདུག་ད་གསར་འགྱུར་ཟེར་དེ་ཡ་འདི་ད་ཅི་ཐུགས་སུ་ཅི་ལྟ་ཡོང་དུས། གསར་འགྱུར་ཟེར་དེ་ཡ་དེ་ད་གསར་འགྱུར་གྱི་ལས་རིགས་འདི་ཁོ་ད་ཁེ་ཕན་དགེ་སྐྱོན་གཉིས་ཆ་ལ་ཡོད་མཁན་བཟོ་འདྲ་ཅིག་འདུག་བ། རྒྱ་གར་ལ་གཅིག་བཤད་ཡག་རེད། བསྟན་བཅོས་ཟེར་གི་རེད་བ། བསྟན་བཅོས། བསྟན་བཅོས་ཟེར་དེ་ཡ་དེ་རྒྱ་གར་ལ་རྒྱ་གར་སྐད་ལ་ཤ་སི་ཏྲ་ཡོད་རེད། ཤ་སི་ཏྲ་ཟེར་དེ་ཡ་དེ་ཤ་སི་ཏྲ་ད་ཡ་ཤ་སི་ཏྲ་དེ་མཚོན་ཆ་ལ་ཡང་གོ་གི་རེད་བ། མཚོན་ཆ་གྲི་དང་ད་མདའ་དང་མདུང་དང་གཞན་ཕ་རོལ་པོ་རྒོལ་བ་བྱེད་མཁན་གྱི་མཚོན་ཆ་ལ་ཡང་གོ་གི་རེད་བ། བསྟན་བཅོས་དང་མཚོན་ཆ་གཉིས་པོ་གཅིག་པ་རེད་ཟེར་བ་རེད། དེ་བྱས་ཡོང་དུས་མཚོན་ཆ་དེ་དེ་འདྲའི་ཤ་སི་ཏྲ་དེ། གཞན་ལ་བེད་སྤྱོད་བཏང་ཤེས་ན་རིག་པ་དེ་བསྟན་བཅོས་ནས་བཤད་པའི་རིག་པ་དང་སྤྱོད་པ་དང་དེ་ཚོ་བེད་སྤྱོད་བཏང་ཤེས་པ་ཡིན་ན་ཨ་ནི་མ་རྟོགས་པ་དང་ལོག་པར་རྟོག་པ་དང་ད་དེ་འདྲའི་ཅིག་ཕ་རོལ་རྒོལ་བ་ཡོངས་རྫོགས་པ་ལ་ཡང་འཇོམས་ཐུབ་ཀྱི་རེད། དེ་མ་རྟོགས་ལོག་རྟོག་དེ་ཚོ་རེད་བ། དཔེ་དེ་བཞིན་དུ་མཚོན་ཆ་དེ། སྦྱོང་བརྡར་སྤྲད་བཞག་མཁན་གཅིག་གི་ལག་པ་ལ་མཚོན་ཆ་དང་གྲི་དང་ག་རེ་མཚོན་ཆ་ག་རེ་ག་རེ་ཡོད་པ་ཡིན་ན། ཕ་རོལ་པོ་རྒོལ་བ་འཇོམས་ཐུབ་ཀྱི་རེད། ཨ་ནི་དེ་འདྲའི་གི་ད། དཔེར་ན་བསྟན་བཅོས་ལ་གོམས་པ་མེད་མཁན། བསྟན་བཅོས་ལ་སྦྱོང་བརྡར་མེད་མཁན་ཅིག་བསྟན་བཅོས་ཀྱི་ཚིག་སྐམ་པོ་ཅིག་ཚུར་འཁྱེར་ཡོང་བེད་སྤྱོད་བཏང་པ་ཡིན་ན། སོ་སོའི་མགོ་ལ་རྒྱག་ཡ། སོ་སོའི་ལོག་རྟོག་སྐྱེ་ཡ། སོ་སོ་མ་རྟོགས་པ་ཡོང་ཡ། དེ་འདྲའི་གི་ཉེན་ཁ་ཡོད་རེད། ཨ་ནི་མཚོན་ཆ་ག་འདྲའི་བེད་སྤྱོད་གཏང་དགོས་ཡོད་མེད་དང་། དེ་འདྲའི་ལ་སྦྱོང་བརྡར་མ་སྤྲད་པའི་མི་གཅིག་གིས་མཚོན་ཆ་ལག་པར་བཞག་ཀྱང་ཅིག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 ་ན་ཁོ་རང་བསད་བཞག་ཡ་ཉེན་ཁ་ཡོད་རེད་ཟེར་གི་ཡོད་རེད་པ། དེ་འདྲ་གསུངས་འདུག་དེ་དངོས་གནས་དྲང་གནས་པའི་ད་ང་ཚོ་གསར་འགྱུར་གྱི་ལས་རིགས་དེ་ཚོ་ད་ཁེ་བཟང་ཕན་ཐོགས་ཆེན་པོ་ཡོད། དེ་ཉིད་རྒྱལ་ཁབ་ཀྱི་ལྟ་གྲུབ་དང་ཨ་ནི་མི་མང་གི་སློབ་གསོ་དང་ད་འཕྲོད་བསྟེན་ནས་བྱས་ནས་ཡར་ཅིག་བསམ་བློ་བཏང་ཡོང་དུས། སློབ་གསོ་དང་འབྲེལ་བ་ཡོད་དེ་ཉིད་ཞེ་པོ་ཅིག་གལ་ཆེན་པོ་རེད་དོ། དེ་བྱས་ཏེ་ད་དེ་ཚོ་ཡང་ཅིག་ང་ཚོ་བེད་སྤྱོད་ལོག་པ་རེ་ཅིག་འགྲོ་བ་ཡིན་ན། ཨ་ནི་ཅིག་དཀྲུག་ཤིང་རྒྱག་ཡ། ད་དབྱེན་དཀྲུག་བྱེད་ཡ། ཨ་ནི་ཆོས་ལ་སྐུར་བ་བཏབ་ཡ། འོ་ད་ཅིག་ད་དེ་འདྲའི་གི་ཡང་ཉེན་ཁ་ཡང་ཡོང་ཡག་གི་ཉེན་ཁ་ཆེན་པོ་ཞིག་འདུག་བ། དེ་ཡིན་དུས། བྱས་ཙང་། ཨ་ནི་ད་གསར་འགོད་པ་དང་ཨ་ནི་གསར་འགྱུར་གྱི་ལས་རིགས་དེ་ཚོ་ཡིན་གཅིག་མིན་གཉིས་ད་དངོས་གནས་འགན་འདྲ་པོ་ཞིག་འཁྱེར་བའི་ཐོག་ནས་ད་དེ་འདྲས་ཅིག་ལབ་པ་ཡིན་ན། དེ་འདྲས་ཅིག་བྲིས་པ་ཡིན་ན། ད་གཙོ་ཆེ་བ་ད་གསར་འགྱུར་ཟེར་དེ་ཡ་དེ་ད་དངོས་ཡོད་གནས་ཚུལ་བྲིས་དགོས་ཡ། ད་དངོས་ཡོད་གནས་ཚུལ་མི་ལ་ཤེས་རོགས་བྱེད་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དེ་ནི་ཅིག་བཅོས་མ་འདྲ་པོ་ཅིག་བཟོ་ནས་ཡ་རེད་བ། ད་དེ་འདྲས་བྱེད་དགོས་ཡ་སྐད་ཆ་བཤད་གི་ཡོད་མ་རེད་དེ། ཡིན་ནའི་འགན་འཁྲི་ཆེན་པོ་ཡོད་དེ་ཉིད་དེ་འདྲས་ཀྱི་གསར་འགྱུར་གྱི་ད་དྲིལ་བསྒྲགས་ཀྱི་ལས་རིམ་དེ་ཨ་ནི་འགྱུར་ཅིག་སྡུག་ས་ཅིག་ལ་བེད་སྤྱོད་བཏང་པ་ཡིན་ན་ཨ་ནི་ཉེན་ཁ་ཆེན་པོ་ཡོད་དེ་ཉིད་ཡག་ས་ཅིག་ཚོ་བསམ་བློ་བཏང་ཐུབ་དགོས་ཡ་དེ་ད་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་བ། དེ་བྱས་ཡོང་དུས་དེ་སྤྱིའི་འགྲོ་སྟངས་འདྲ་པོ་ཅིག་རེད། ཨ་ནི་དེའི་སྒང་ལ་ཡང་ད་དེ་ཚགས་པར་རྒྱག་མཁན་ཟེར་ནས་མི་འདུག་གསར་འགྱུར་བཀོད་མཁན་ཟེར་ནས་མི་འདུག་དེ་དཔེ་ད་དཔེ་རྙོག་དྲ་ཚ་པོ་རེད་བཞག་ངས་བསམ་བློ་བཏང་བ་ཡིན། ཤེས་བྱ་ཐམས་ཅད་ལ་བྱང་ཆུབ་པ་ཅིག་དགོས་འདུག་གསར་འགྱུར་བཀོད་མཁན་ཡིན་ན་འདྲ། དཔེར་ན་ཊི་ཝི་གི་ནང་ནས་བཅར་འདྲི་གནང་མཁན་ཡིན་ན་འདྲ། གསར་འགྱུར་ལ་བཅར་འདྲི་གནང་མཁན་ཡིན་ན་འདྲ། ཤེས་བྱ་ཡོད། དེ་ག་མ་ཤེས་པ་འདྲ་པོ་ཅིག་ཧ་ལམ་མེད་དགོས་མཁན་བཟོ་འདྲ་ཅིག་འདུག་ད་དཔེ་ཆ་བཞག་ན། ང་ཚོ་དེང་སང་གི་ཤེས་བྱ་བསམ་བློ་བཏང་པ་ཡིན་ན་ཆབ་སྲིད་ཀྱི་ཤེས་བྱ། ཆབ་སྲིད་ཟེར་ད་སྲིད་དོན་ཟེར་ནས་མི་འདུག་རེད་བ། སྲིད་དོན་གྱི་ཤེས་བྱ་ད་ཨ་རི་གི་སྲིད་དོན་ག་འདྲས་ཡོད་རེད། རྒྱ་ནག་གི་ཆབ་སྲིད་ལ་བསམ་བློ་ག་འདྲས་བཏང་གི་ཡོད་རེད། འགྱུར་བ་ག་འདྲས་འགྲོ་གི་ཡོད་རེད། དེ་ཙང་དེ་ཚོ་ཤེས་མཁན་ཅིག་ག་ནི། དེ་ཚོ་ཤེས་མཁན་ཅིག་གིས་ཡ་ཚགས་པར་རྒྱག་མཁན་ཅིག་གིས་ད་བཀའ་འདྲི་ཅིག་གནང་ཡང་མིན་ན་ཡི་གེ་ཅིག་བྲིས་ཡོང་པ་ཡིན་ན་དངོས་གནས་གོ་རྒྱུ་ཅིག་འདུག་བ། རེད་བ། ད་དེ་ལས་ད་ཆབ་སྲིད་ལ་ཞེ་པོ་ཞེ་པོ་ཤེས་བྱ་རྒྱ་ཆེན་པོ་མེད་མཁན་ཅིག་གིས་ཡ་ཆབ་སྲིད་དང་འབྲེལ་བ་ཆེན་པོ་ཡོད་མཁན་ཅིག་གིས་མི་གཅིག་ལ་སྐད་ཆ་དྲིས་པ་ཡིན་ན་ཡང་གཏིང་ཟབ་པོ་ཅིག་ཁོ་རྩ་ནས་ལོན་གྱི་མི་འདུག་བ། དེ་བྱས་ཡིན་དུས་བྱས་ཙང་ད་དངོས་གནས་ཐམས་ཅད་མཁྱེན་པ་ཟེར་དེ་ཡང་འདྲ་པོ་ཅིག་དགོས་ཡ་འདྲ་པོ་ཅིག་རེད་བྱས་ད། དེ་བྱས་དུས། བྱས་ཙང་ཚགས་པར་རྒྱག་ཨ་ནི་དེ་གསར་འགྱུར་གྱི་ལས་རིགས་གཉེར་ཟེར་དེ་ཡ་དེ། ད་མི་རེ་སོ་སོ་ལ་ལྟོས་པ་ཡིན་ན་ཡང་ཤེས་བྱ་མང་པོ་ཞེ་པོ་ཅིག་ཤེས་དགོས་ཡ་རེད། ད་དེ་བཞིན་དུ་དཔལ་འབྱོར་གྱི་ཤེས་བྱ། ད་གནའ་སྔ་མོ་སྔ་མོ་ཡིན་ན་ང་ཚོ་ཞིང་ཁ་འདྲ་ཅིག་བཏབ་སེམས་ཅན་རེ་འཚོ་བྱས་ན་དཔལ་འབྱོར་གྱི་ཤེས་བྱ་ཡིན་ཤག་རེད་བ། ད་དེ་འདྲའི་ག་པར་ཡོད། ད་འཛམ་བུ་གླིང་རེད་བ། འཛམ་བུ་གླིང་ད་ལྟ་གོ་ལོ་བྷ་ལ་ཛེ་ཤན་ཡིན་གྱི་ཟེར་གྱི་འདུག་འཛམ་བུ་གླིང་གྲོང་གསེབ་རྡོག་རྡོག་གྲོང་གསེབ་ཆུང་ཆུང་ཅིག་ལ་ཆགས་བསྡད་འདུག་བྱས་ཙང་ད་ཁོང་ཚོ་གི་དཔལ་འབྱོར་གྱི་སྲིད་ཇུས་ག་འདྲ་ཅིག་ཡོད་རེད། ངས་དེ་ཚོ་མཁྱེན་དགོས་ཡ་དཔེ་མ་སྲིད་གལ་ཆེན་པོ་རེད་དོ། ད་དཔེར་ན་སོ་སོའི་རྒྱལ་ཁབ་ལ་ད་ང་ཚོ་བཟོ་གྲྭ་དང་དེ་འདྲའི་གལ་ཡོད་མ་རེད་དེ། ཡིན་ནའི་ཅིག་དེ་འདྲའི་ཡོང་ཡག་ཐབས་ཤེས་ཡོད་རེད་མ་རེད། དེ་འདྲའི་ཡོང་ན་ག་འདྲ་ཞིག་བྱེད་དགོས། ཨ་ནི་དཔལ་འབྱོར་དང་འབྲེལ་བ་ཡོད་མཁན་དེ་ཚོ་གི་ང་ཚོ་མཐུན་རྐྱེན་སུ་འགྱུར་ཡག་ཐབས་ཤེས་ག་རེ་བྱེད་ཡ། དེ་བྱེད་ཡོང་དུས་དཔལ་འབྱོར་གྱི་གནས་ཚུལ་དཔལ་འབྱོར་གྱི་རིག་པ་ཟེར་དེ་ཡ་དེ་ཤེས་དགོས་ཡ་དཔེ་མ་སྲིད་གལ་ཆེན་པོ་རེད་དོ། ཨ་ནི་རིག་གནས་ད་རིག་པའི་གནས་ཡོད་ཚད་ཤེས་དགོས་ཡ་རེད་ཀྱང་། དཔེ་ཆ་བཞག་ན་ཁྱེད་རང་སྨན་བཅོས་དང་འབྲེལ་བ་ཡོད་མཁན་ཅིག་ཡ་བཀའ་འདྲི་ཅིག་གནང་པ་ཡིན་ན། དེ་ཙམ་འཕྲོད་བསྟེན་གྱི་སྐོར་ཤེས་དགོས་དོ། གསོ་བ་རིག་པ་གི་སྐོར་ཡིན་ན་འདྲ། ནད་ཀྱི་སྐོར་འདྲ་པོ་ཡིན་ན་འདྲ། སྨན་གྱི་སྐོར་འདྲ་པོ་ཡིན་ན་འདྲ། ཕྲན་བུ་ཕྲན་བུ་ཤེས་མཁན་ཅིག་གིས་བཀའ་འདྲི་ཅིག་གནང་པ་ཡིན་ན། ཁོ་དེ་ནི་སྨན་བཅོས་ཀྱི་ཤེས་བྱ་རྩ་ནས་མི་ཤེས་མཁན་ཅིག་གིས། གཅིག་ནི་ན་ཚ་གི་སྐོར་གྱི་དྲི་བ་ཡིན་ན་དྲི་དེ་ཡ་ཟེར་གི་མེད་འཇོག་བཟོ་རེད་ཅེས་དོ། ལན་རྒྱག་མཁན་གྱི་དཔེ་གཅིག་རྒྱག་ཡག་རེད་བ། ཧ་ལམ་མེད་འཇོག་བཟོ་རེད། དེ་བྱས་ཡོང་དུས་བྱས་ཙང་རོབ་ཙམ་གྱི་དེ་ཚོ་ལ་ཡ་མཁྱེན་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཡ། ད་དེ་བཞིན་དུ་ཡ་ང་ཚོ་བོད་ཀྱི་སྐད་ཆ་ནང་ལོགས་ལ་ཡ་རིག་གནས་ཆེ་བ་ལྔ་ལབ་ཀྱི་རེད་བ། བཟོ་རིག་པ་ཡོད་རེད། ད་སྒྱུ་རྩལ་རིག་པ། སྒྱུ་རྩལ་གྱི་རིག་པ། དཔེར་ན་སྒྱུ་རྩལ་གྱི་རིག་པ་དང་འབྲེལ་བ་ཡོད་དེ་ཉིད་པར་དེ་སྐོར་འདྲ་པོ་ཅིག་བཀའ་འདྲི་གནང་དགོས་ཀྱི་ཡོད་ན། སྒྱུ་རྩལ་གྱི་རིག་པ་ཞིག་སྟེང་ནས་བཀའ་འདྲི་ཅིག་གནང་པ་ཡིན་ན། ཨ་ནི་མི་འདྲ་རེ་ཆགས་རེད་བ། ཁོ་ལན་རྒྱག་མཁན་གྱི་སྒྱུ་རྩལ་གྱི་རིག་པ་ལ་མཁས་པ་ཅིག་ལ་སྐད་ཆ་དྲིས་ཀྱི་རེད་བ། ཁོ་རང་བཤད་ཡག་གི་གོ་སྐབས་ཅིག་ཡོད་རེད། ཁོ་རང་བཤད་པ་དེ། དེའི་རྩ་ནས་ཡ་སྒྱུ་རྩལ་གྱི་རིག་པ་ལ་མཁས་པ་དེའི་རྩ་ནས་ཅིག་གླེང་ཐུབ་ཀྱི་རེད་ང་ཚོ། ཨོ་དེ་བྱས་ཡོང་དུས་བཟོ་རིག་པ་ལ་བཟོ་རིག་པ་དང་སྒྱུ་རྩལ་གྱི་རིག་པ་ག་རེ་ལབ་པ་ཡིན་ན་དེ་ཚོ་ལ་ཤེས་དགོས་ཡ་དཔེ་མ་སྲིད་གལ་ཆེན་པོ་རེད། ཨ་ནི་ལྷག་པར་དུ་ཡ་ད་དེང་སང་འཛམ་བུ་གླིང་འདི་ད་དུས་རབས་21་མ་ནས་མར་སླེབས་འགྲོ་དུས་ད་རྦད་དེ་འཛམ་བུ་གླིང་འཁྲུག་ཆ་དོད་པོ་ཞེ་པོ་ཅིག་ཆགས། ཨ་ནི་འཛམ་བུ་གླིང་འཁྲུག་ཆ་དོད་པོ་དང་ལྷན་ཅིག་ཏུ་ཡ་བཀྲ་ཤིས་སྣ་ནག་མ་དང་ལྷན་ཅིག་ཏུ་ཟེར་ལབ་པ་ནང་བཞིན། ད་དཔལ་འབྱོར་ཡར་རྒྱས་འགྲོ། འཕྲུལ་ཐབས་ཡར་རྒྱས་འགྲོ། ད་ཞེ་པོ་ཅིག་ད་ཡར་རྒྱས་འགྲོ། ཧ་ལམ་ད་དཔེ་ཞེད་སྣང་ཚ་པོ་ཞེ་པོ་ཅིག་ཆགས་འགྲོ། ཞེད་སྣང་ཚ་པོ་རེད་བ། ད་ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན་ད་ཞེ་པོ་ཅིག་གི་སྐལ་བ་བཟང་པོ། ཨ་ནི་ཕྱོགས་གཞན་པ་གཅིག་ནས་བསམ་བློ་བཏང་པ་ཡིན་ན་ད་ཁོར་ཡུག་དེ་ཚོ་ཆ་ཚང་འཇིག་འགྲོ་གི་འདུག་ད་global warming ཟེར་དེ་ཡ་བཟོ་འདྲ། འོ་ད་གང་ལྟར་སྡུག་རིང་ངན་ཚད་རེད་ད། སྔོན་མ་གི་རྩི་ཤིང་ནགས་ཚལ་མང་པོ་ཅིག་འཕྲོ་བརླག་འགྲོ་བསྡད་ཀྱི་ཡོད་རེད། སྔོན་མ་རྩི་ཤིང་ནགས་ཚལ་མང་པོ་ཅིག་ཨ་ནི་གཞན་དག་ཕར་བཞག་ནས་ཡ་རྒྱ་མཚོ་དེ་ཚོ་ག་རྒྱ་མཚོ་ནང་གི་སྲོག་ཆགས་མང་པོ་ཅིག་རྒྱ་མཚོའི་ནང་གི་ཡ་ཅ་ལག་མང་པོ་ཅིག་མེད་པར་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དེའི་སྒང་ལ་ཡ་ལྷག་པར་དུ་ང་ཚོ་སྲིད་པའི་གངས་རྒན་ཟེར་དེ་ཡ་ད་གངས་རི་ཚོ་མར་བཞུ། ད་འཛམ་བུ་གླིང་དེ་འོ་མཚམས་བཅད་ནས། བ་ས་ལ་ཅི་ལ་ཡ་ས་སྣུམ་གྱི་དོན་དག་ལ་ང་ཚོས་དམག་འདྲ་པོ་རྒྱག་རྙོག་དྲ་འདྲ་པོ་བཤད་བྱས་རེད་བ། མཐའ་མ་ད་ཆུ་གི་དོན་དག་ལ་དམག་འདྲ་ཤོར་ཡག་ཉེན་ཁ་ཡོད་རེད་ཟེར་ནས་ད་ལྟ་འཛམ་བུ་གླིང་དེ་འདྲའི་བཤད་ཀྱི་འདུག་དེ་བྱས་ཡོང་དུས་བྱས་ཙང་ཁོར་ཡུག་གི་གནས་སྟངས་དེ་ཚོ་ད་ག་འདྲས་ཅིག་ཆགས་ཡོད་རེད། ང་ཚོ་དེ་འདྲས་ལ་ཡ་ཅིག་གདོང་ལེན་འདྲ་པོ་བྱེད་ཡག་ཡོད་རེད་མ་རེད། གདོང་ལེན་གྱི་བྱེད་ཡག་འཛམ་བུ་གླིང་ནང་ལོགས་ལ་འཆར་གཞི་ག་རེ་ག་རེ་ཡོད་རེད། ད་མང་པོ་ཅིག་གིས་ཡང་ཁོར་ཡུག་ལ་སེམས་ཁྲལ་བྱེད་ཀྱི་ཡོད་རེད། བྱས་ཙང་དེ་འདྲས་ཀྱི་གནས་ཚུལ་དེ་ཚོ་ད་ཤེས་དགོས་ཡ་དཔེ་ཚགས་པར་རྒྱག་མཁན་དེ་ཚོ་གིས་ད་དེ་ཚོ་ཤེས་དགོས་ཡ་དཔེ་མ་སྲིད་གལ་ཆེན་པོ་རེད་འདུག་འོ་དེ་བཞིན་དུ་ཨ་ནི། ད་དཔེ་ཆ་བཞག་ན་ང་ཚོ་གཅིག་བོད་ཀྱི་ཆོས་དང་རིག་གཞུང་འདྲ་ཅིག་བྲིས་པ་ཡིན་ན། ད་བོད་ཀྱི་རིག་གཞུང་ཟེར་ཏེ་བོད་ཀྱི་ད་རིག་གཞུང་ལབ་ཀྱི་ཡོད་རེད། རྒྱ་གར་སྐད་ནང་ལ་ཡང་རིག་གཞུང་ཟེར་ཏེ་ང་ཚོ་རིག་གཞུང་ཟེར་ནས་བྲིས་གནང་གི་འདུག་ད་དེ་ཁྱད་པར་ཟེར་མཁན་ཡོད་ཀྱི་མ་རེད། ཁོ་སྒྲ་གཏིང་ཚུགས་པ་ཆགས་ཚར་རེད་བ། ལེགས་སྦྱར་དངོས་གནས་བྱས་ན་སཾ་སྐྲྀ་ཏ་ལབ་ཀྱི་འདུག་རྒྱ་གར་བ་དེ་ཚོ་གིས། སཾ་སྐྲྀ་ཏ་ཟེར་ཏེ་ཚོ་བོད་སྐད་ལ་དེའི་སྐད་དེ་ཇི་མ་ཇི་བཞིན་བསམ་བློ་བཏང་པ་ཡིན་ན་ལེགས་པར་ལེགས་སྦྱངས་ཟེར། ལེགས་པར་སྦྱངས་པ། ད་ཁོ་མི་རྒྱུད་ནས་མི་རྒྱུད་མི་རབས་ནས་མི་རབས་ཀྱི་བར་དུ་མ་དེའི་ཤེས་བྱ་དང་བྱེད་སྟངས་དང་གཅིག་མ་སླེབས་ཡོང་བ་ཡོད་པ་དེ་ལེགས་པར་སྦྱངས། སྦྱངས་ཟེར་དུས་དེ་ད་ཁོང་དུ་ཆུད་པ། ང་ཚོ་བོ་དྷི་ཟེར་དེ་ཡ་དེ་རེད་བ། བོ་དྷི་ཁོང་དུ་ཆུད་པ་ལ་ཞེས་པའི་ཆེན་ལས་ཡོང་གི་ཡོད་རེད། འོ་ཐུགས་ཆེ་ཡོང་དུས་བྱས་ཙང་བོད་ཀྱི་ཆོས་དང་རིག་གཞུང་དང་ཨ་ནི་ཅིག་ལྷག་པར་དུ་ཡང་ང་ཚོ་བོད་ཀྱི་ཚགས་པར་རྒྱག་མཁན་ཡིན་ཙང་དེའི་གི་འབྱུང་ཁུངས་དང་ཨ་ནི་དེའི་གི་ཕན་ཐོགས་དང་དགོས་པ་དང་དམིགས་ཡུལ་དང་འོ་དེ་ཚོ་ཡི་ཡག་པོ་ཅིག་མཁྱེན་ཐུབ་མཁན། ད་གང་ལྟར་མདོ་ནས་བཤད་པ་ཡིན་ན་འཛམ་བུ་གླིང་འདིའི་ནང་ལོགས་ཀྱི་ད་ཤེས་བྱ་ཆ་ཚང་ཤེས་ཐུབ་དགོས་ཡ་ཞིག་རེད་ཀྱང་། ཨ་ནི་ལྷག་པར་དུ་ཡང་ད་ལྟ་ང་ཚོ་བོད་དུ་སྐྱབས་མགོན་རིན་པོ་ཆེ་གི་ཡང་བོད་ཀྱི་ཆོས་དང་རིག་གཞུང་དང་དཔེ་རྩ་ཆེན་པོ་ཡིན། ད་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་གསུང་ཡ་ཡོད་པ། དེ་ཚོ་ལ་གཅིག་དེ་ཚོ་ཞེ་པོ་ཅིག་གི་ང་ཚོ་མཁྱེན་དགོས་ཡ། དེ་ཀྱང་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་པོ་དེ་སྐྱབས་མགོན་རིན་པོ་ཆེ་གིས་སྒྲུབ། ང་ཚོ་ལ་འབྲེལ་བ་མེད་པ་དེ་འདྲས་མ་རེད་པ། དེ་ཡིན་དུས་དེ་མི་རེ་ངོ་རེ་ལ་འབྲེལ་བ་ཡོད་དེ་ཡོད་རེད། ང་རང་ཚོ། དེ་གི་ཐུགས་བསྐྱེད་དམ་བཅའ་དེ་ཚོ་ག་རེ་ཡིན་མིན། དེ་གི་མི་མང་ལ་ག་རེ་ཕན་གྱི་ཐོགས་ཀྱི་ཡོད་མིན། འཛམ་བུ་མི་མང་བོད་མི་མང་གཅིག་པོ་མ་རེད། ད་འཛམ་བུ་གླིང་གི་མི་མང་ལ་ག་རེ་ཕན་ཐོགས་ཡོད་མིན། བྱས་ཙང་དེ་འདྲའི་གི་སྐོར་དེ་ཚོ་ཡག་པོ་ཅིག་ང་ཚོ་ཚགས་པར་རྒྱག་མཁན་དེ་ཚོ་གི་གསར་འགྱུར་བཀོད་མཁན་དེ་ཚོ་གི་ཤེས་དགོས་ཡ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཡ། འོ་དེ་བྱས་ཡོང་དུས་བྱས་ཙང་། ད་དེའི་ནང་ལོགས་ནས་དཔེ་ཆ་བཞག་ན་ཅིག་སྐུ་མདུན་ཡིད་བཞིན་ནོར་བུ་གི་དེ་ཐུགས་བསྐྱེད་དམ་བཅའ་གི་དཔེ་གཅིག་ར་ཅིག་བསམ་བློ་བཏང་པ་ཡིན་ན། ང་བོད་པ་ཅིག་ཡིན་པའི་ཆ་ནས་བོད་ཀྱི་ཆོས་དང་རིག་གཞུང་དེ་ཚོ་ངས་བདག་པོ་རྒྱག་གི་ཡིན། མ་ཉམས་པ་བྱེད་ཀྱི་ཡིན། སྲུང་སྐྱོབ་བྱེད་ཀྱི་ཡིན། ནུས་པ་ཡོད་ཚད་གཏོང་གི་ཡིན་གསུངས་དེ་ཡ། ད་དེ་ཚོ་གི་བཟོ་འདྲ་ཆ་བཞག་ན་ད་ཅི་གོང་དུ་ཞུས་པ་ནང་བཞིན་བོད་ཀྱི་ཁོར་ཡུག་ལ་ག་འདྲས། བོད་ཀྱི་ཁོར་ཡུག་དང་འཛམ་བུ་གླིང་ལ་འབྲེལ་བ་ག་རེ་ཡོད་མེད་རེད་བ། ཨ་ནི་བོད་ཀྱི་ཡ་ལེགས་བྱང་ག་རེ་ག་རེ་ཡིན་མིན། ལེགས་བྱང་དང་རིག་གཞུང་ག་རེ་ལབ་པ་ཡིན་ན། དེ་ཚོ་ག་རེ་ཡིན་མིན། དེ་ཚོ་གི་མི་ལ་ག་རེ་འདི་གཞན་དག་ལ་ག་འདྲས་སེ་ཕན་ཐོགས་ཀྱི་ཡོད་མེད། བྱས་ཙང་དེ་ཚོ་ང་ཚོ་གཏིང་ཟབ་པོ་ཅིག་ཚགས་པར་རྒྱག་མཁན་དེ་ཚོ་དང་ཚགས་པར་བཤད་མཁན་དེ་ཚོ་དང་དེ་ཚོ་གི་ཡག་པོ་ཅིག་མཁྱེན་ཐུབ་པ་ཡིན་ན། ཨ་ནི་མི་ལ་སྐད་ཆ་དྲིས་པ་ཡིན་ན། ཨ་ནི་དེ་ད་བོད་མི་མགྲིན་ཚགས་པར་རྒྱག་མཁན་ཟེར་དེ་ཡ་དེ་ད་མགྲིན་ཚབ་པ་གི་བཟོ་འདྲ་པོ་ཆགས་བསྡད་ཡོད་རེད་བ། འོ་བྱས་ཙང་དེ་ཤེས་ནས་མར་ཅིག་བྲིས་ན། མི་ལ་བཤད་པ་ཡིན་ན་འདྲ། བྲིས་པ་ཡིན་ན་འདྲ། ད་གཞན་དང་མི་འདྲ་ཆགས་འགྲོ་གི་རེད་བ། འོ་དེ་ཚོ་གི་སྟེང་ནས་ཨ་ནི་ཧ་ཅང་གལ་ཆེན་པོ་རེད་ཤག་ཨ་ནི་དེ་གང་ཡ་ད་ཅི་ཞུས་པ་ནང་བཞིན་ང་ཚོ་ཚགས་པར་དང་ད་དེ་ཚོ་ཚགས་པར་དང་ད་ནིའུ་སི་དང་ག་རེ་ཡིན་པ་ཡིན་ན། ད་དངོས་གནས་ཁོ་གཉིས་ད་ཅི་ཞུས་པ་ནང་བཞིན་ཁོ་དགེ་སྐྱོན་གཉིས་ཆ་ལོག་འདུག་བ། དེ་ཚོ་མཁྱེན་པའི་སྟེང་ནས་རེད་བ། ཨ་ནི་ཅིག་གསུང་དགོས་ཡ་དང་ཡང་དུས་སུ་བཤད་མི་དགོས་མཁན་འདྲ་པོ་དེ་འདྲས་རེད་འདུག་བས། ཡང་ནི་བཤད་དགོས་ཡ་རེད་འདུག་བས། འོ་དེ་ཚོ་ད་སྤྱང་པོ་འདྲ་པོ་ཞེ་པོ་ཅིག་དགོས་ཡ། དེ་ཚོ་མཁྱེན་དགོས་ཡ་ཞེ་པོ་གལ་ཆེན་པོ་རེད་འདུག་ཨ་ནི་དེའི་སྒང་ལ་ཡ་ད་ནི་ང་ཚོ་ནིའུ་སི་ཚགས་པར་དང་ནིའུ་སི་དང་ག་རེ་ལབ་པ་ཡིན་ན། ད་དུས་ཚོད་དུས་ཚོད་ལ་བཤད་དགོས་ཡ་དེ་ཚོ་དཔེ་གལ་ཆེན་པོ་རེད་འདུག་དུས་དུས་སུ་བཤད་དགོས་ཡ་དེ་ཚོ། ད་ཡང་ཁོ་པའི་ཅིག་ཚགས་པར་དེ་ཚོ་ནིའུ་སི་ཟེར་དགོས་རེད་པ། ད་གནས་ཚུལ་གསར་པ་དེ་ཚོ་རྙིང་པ་འདྲ་ཅིག་རེད་སོང་ཡང་དེ་ན་ལབ་བསྡད་ན་ཞེ་དྲག་ཞེ་དྲག་དགོས་པ་མེད་འཇོག་བཟོ་འདྲ་ཅིག་ད་དེང་སང་ལྷག་པར་དུ་ཡང་འཛམ་བུ་གླིང་ད་ཅི་གསུངས་པ་ནང་བཞིན་པའི་དྲ་རྒྱ་གི་དུས་རབས་རེད་ཚར་བ་རེད། འཛམ་བུ་གླིང་ཆུང་ཆུང་ཞེ་པོ་ཆགས་ཚར་བ་རེད། ད་ཨིན་ཊར་ནེཊ་དང་གཅིག་བྱས་ད་དྲ་རྒྱ་གི་དུས་རབས་ཆགས་ཚར་དུས་དོན་དག་སྙིང་པོ་འདྲ་བོ་དེ་ཧ་ལམ་མི་གཅིག་གིས་ཡ་དབུགས་ག་རེ་བཏང་གི་ཡོད་མེད་དང་མགོ་ཚོས་མཁན་བཟོ་འདྲ་བོ་ཆགས་འགྲོ་གི་རེད་པ། ད་དེ་ཚོ་ཡོད་ཚད་ཚགས་པར་ཅིག་ནང་ལོགས་ནས་བཀོད་ནས་ཨ་ནི་དེ་མ་མི་ལ་བཀྲམ་དུས་དུས་ཚོད་ཏོག་ཙམ་འགོར་འགྲོ་གི་རེད། དེ་ལས་ཡིན་ནའི་དེ་ཡོད་ཚད་བཀབ་དགོས་ཡ་ཡོད་མ་རེད་པ། དེའི་ནང་ནས་གལ་ཆེན་པོ་ལྷག་པར་དུ་ཡ་ད་ལྟ་ང་ཚོ་སོ་སོའི་ལྟ་གྲུབ་ཀྱི་ལྟ་བ་ཀྱི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་བོད་མི་མང་གི་ཁེ་ཕན་དེ་ལ་གཞི་ལ་བཞག་ན་ཨ་ནི་དེའི་ནང་ལོགས་ལ་ཕན་ཐོགས་མཁན་དང་ངེས་པར་དུ་དགོས་མཁན་དང་ཅིག་ཟེར་དེ་ཡ་དེ་དེ་ཚོ་ང་ཚོ་ཅིག་ཚུར་ལེན་ཐུབ་ཡག་གི་ད་ཞེ་དྲག་གལ་ཆེན་པོ་རེད་ཡ། ཨ་ནི་ལྷག་པར་དུ་ཡ་ད་ཅིག་བོད་ཀྱི་ད་ལྷག་པར་དུ་རེད་པ། བོད་དོན་གྱི་གནས་ཚུལ་འཛམ་བུ་གླིང་འདི་སྟེང་འགྱུར་བ་འདྲ་བོ་ག་རེ་འགྲོ་གི་ཡོད་མེད། ཨ་ནི་བོད་ནང་ལོགས་ལ་ཡ་ད་གནད་འགག་འདྲ་བོ་ག་རེ་ཆགས་བསྡད་ཡོད་མེད། ད་ལྟ་ང་ཚོ་ཅིག་བོད་དོན་ཟེར་དེ་ཡ་ད་དུང་ང་ཚོ་རེ་བ་རྒྱག་བསྡད་ཡ་དེ་ད་དངོས་གནས་བོད་གཞུང་ཨ་ནི་ལྷག་པར་དུ་སྐྱབས་མགོན་ཡིད་བཞིན་ནོར་བུ་ཨ་ནི་གཞིས་ལ་བསྡད་བསྡད་མཁན་གྱི་བོད་མི་མང་དེ་ཚོ་གང་ག་ལ་ཕར་གཅིག་བརྟེན་གཅིག་ལ་གཅིག་བརྟེན་བསྡད་པ་ཅིག་རེད་དོ། དཔེ་ཆ་བཞག་ན་བོད་ནང་ལ་ཡོད་བསྡད་མཁན་གྱི་བོད་རིགས་མི་མང་དེ་ཚོ་སེམས་ཤུགས་རབ་ཅིག་ཆག་ཨ་ནི་ཁོང་ཚོ་བས་ཅིག་ད་མགོ་དང་མ་སོང་ན་ཆ་ཚང་རེ་ཅིག་སྒུལ་བཞག་པ་ཡིན་ན་ང་ཚོ་འདི་བོད་དོན་གླེང་ས་ཁོ་རེ་ཡོད་མ་རེད་པ། གླེང་ནས་ཕན་ཐོགས་ས་ག་གེ་ཡོད་མ་རེད། ཡིན་ན་ཡང་ཁོང་ཚོ་དེ་འདྲའི་སེམས་ཤུགས་མི་ཆག་ཡ། ཁོང་ཚོ་ད་དུང་འགོ་ཚུགས་ཤོར་ནས་སྤུས་ཚབ་འདི་དགོས་ཡག་གི་རྩ་བ་དེ་སྐྱབས་མགོན་ཡིད་བཞིན་ནོར་བུའི་དགོངས་གཞི་ཨ་ནི་དེའི་གི་ད་དེའི་དགོངས་གཞི་དེ་སྒྲུབ་ཀྱི་ཡོད་བསམ་པ་ཅིག་ཁོང་ཚོ་ཡིད་ཆེས་བྱེད་ས་དང་རེ་བ་བྱེད་ས་དེ་བོད་གཞུང་བཙན་བྱོལ་སྒྲིག་འཛུགས་ག་རེ་ལབ་ཡིན་ན་དེ་ཆགས་བསྡད་རེད་པ། དེ་འདྲའི་གི་ད་ཕར་བརྟེན་ཚུར་བརྟེན་གྱི་གནས་ཚུལ་མང་པོ་ཅིག་འདུག་བ། བྱས་ཙང་དེ་ཚོ་དུས་ཚོད་ཏག་ཏག་ལ་ཡ་ཤེས་ཐུབ་ཡག་དང་དུས་ཚོད་ཏག་ཏག་མི་དེ་གི་ཅིག་གི་ཅིག་ལ་ཡ་ཧ་གོ་དགོས་ཡག་དང་དེ་ཚོ་ད་འབད་འཛམ་གླིང་གི་དྲ་རྒྱ་ནང་ནས་ག་ཚོད་ག་ཚོད་མཐོང་གི་ཡོད་ན་ཧ་གོ་མ་རེད། དེ་ལས་ཡིན་ནའི་དེ་ཚོ་ལ་ཤུགས་རྒྱག་དགོས་ཡག་དེ་ཚོ་ཧ་ཅང་གལ་ཆེན་པོ་རེད་འདུག་བསམ་གྱི་འདུག་ད་དེ་ནས་ཡང་ང་ཚོ་ངའི་ལབ་ཡག་གཙོ་བོ་རེད་པ། ད་དེ་རེད་ཡ། ད་གསར་འགྱུར་ནང་ལ་བྲིས་པ་ཡིན་ན་འདྲ། ཨ་ནི་ད་ང་ཚོ་དཔེ་ཆ་བཞག་ན་བརྙན་འཕྲིན་དང་དེ་འདྲའི་ད་ང་ཚོ་བརྙན་འཕྲིན་ཟེར་གི་རེད་པ། དེ་འདྲའི་གི་ནང་ནས་ཡ་སྐད་ཆ་ག་རེ་ཕར་ཚུར་རྩོམ་འབྲི་གནང་པ་ཡིན་ན་འདྲ། སྐད་ཆ་དྲིས་པ་ཡིན་ན་འདྲ། ཨ་ནི་འོ་དེ་ལ་ཡ་ད། ད་ང་ཚོ་གཟབ་གཟབ་བྱེད་དགོས་ཡ་འདྲ་བོ་ག་རེ་འདུག་ཟེར་དེ་ཡ་དེ་རེད་དོ། ད་དེ་ལ་ཡ་ང་རང་ཚོ་ཚིག་དེ་དོན་གྱིས་གསུངས་བཞིན་དུ། བཅར་འདྲི་སྐབས་བརྡ་དང་ཐ་སྙད་ལ་ཡིད་གཟབ་བྱེད་ཆོག་གསུངས་འདུག་སྙན་སྒྲོན་དང་བཅར་འདྲི་སྐབས་བརྡ་དང་ཐ་སྙད་ལ་ཡིད་གཟབ་བྱེད་ཆོག་ཟེར། ད་དེ་སྙན་སྒྲོན་ཟེར་དེ་ཡ་དེ། ད་གསར་འགྱུར་བཤད་དུས་ཟེར་དེ་ཡ་བཟོ་འདྲ་བོ་ཅིག་རེད་པ། ད་སྙན་སྒྲོན་དེ་དཔེར་ན་ད། ག་རེ་ཞུ་དགོས་ད། ཊི་ཝི། ད་བརྙན་འཕྲིན་ཟེར་དགོས་ར། བརྙན་འཕྲིན་དང་ཧ་ཅང་འབྲེལ་བ་ཡོད་དེ་ནི། ད་ཅི་ད་སྙན་སྒྲོན་དེ་མེད་གོ། བརྙན་འཕྲིན་དང་འབྲེལ་བ་ཡོད་རེད། ཚགས་པར་རྒྱག་མཁན་ལ་ཡང་འབྲེལ་བ་ཡོད་དེ་རེད་པ། དེ་བྱས་ཡོང་དུས་ཨ་ནི། དེ་ལ་ཡང་། དེ་དང་ཨ་ནི། དེ་བཞིན་དུ་ད་གང་ལྟར་ཚགས་པར་ཡིན་ན་འདྲ། བརྙན་འཕྲིན་ཡིན་ན་འདྲ། ཨ་ནི་མི་གཞན་ལ་ཡང་ཅིག་བཅར་འདྲི་གྱི་ལ་ལན་རྒྱག་ཡ་ཡིན་ན་འདྲ། བཅར་འདྲི་བྱེད་མཁན་ཡིན་ན་འདྲ། ད་དེ་ཚོ་ལ་ཡང་བརྡ་དང་ཐ་སྙད་ལ་ཡིད་གཟབ་བྱེད་དགོས་ཡ་གསུང་ཡ་ཅིག་འདུག་བ། ད་དེ་ཚོ་དཔེ་གནད་འགག་ཆེན་པོ་རེད་འདུག་ད་ལྟ་མང་ཆེ་དངོས་གནས་ད་ལྟ་ནགས་སངས་རྒྱས་བསྟན་དར་རྒན་ལགས་ཀྱིས་ཕལ་ཆེར་གསུངས་ཚར་བཟོ་འདྲ་པོ་ཅིག་རེད། ཨ་ནི་ད་དེ་ང་ཚོ་ཡིད་གཟབ་བྱེད་དགོས་ཡ་གཙོ་བོ་འདྲ་པོ་དེ་ག་རེ་འདུག་ཟེར་ན། དཔེ་ཆ་བཞག་ན་ད་སྤྱིར་བཏང་འཛམ་བུ་གླིང་ཁོ་རང་གི་སྐད་དང་ཡི་གེ་ལ་ད་ག་ལེ་ག་ལེ་ཁོ་འགྱུར་བ་འདྲ་པོ་ཅིག་མར་འགྲོ་བསྡད་ཀྱི་ཡོད་རེད་བ། ཡིན་ན་ཡང་ད་འགྱུར་བ་འགྲོ་བའི་གི་བརྒྱུད་རིམ་གྱི་ནང་ལོགས་ལ་དཔེ་ཆ་བཞག་ན་བོད་ཀྱི་བཟོ་འདྲ་པོ་ཆ་བཞག་པ་ཡིན་ན། ང་རང་ཚོ་ད་བོད་རིགས་ཀྱི་བཟོ་འདྲ་པོ་ཆ་བཞག་པ་ཡིན་ན། ཨ་ནི་ཁོ་བོད་སྤྱི་ཡི་སྐད་འདྲ་པོ་ཅིག་ད་མ་རྩ་དེ་རེད་དོ། བོད་སྤྱི་ཡི་སྐད། ད་དེ་ལ་ཡང་ང་ཚོ་དབྱངས་གསལ་34དེ་བེད་སྤྱོད་བཏང་ནས། ད་སྟོད་ལ་ཁ་སང་ང་ཚོ་ལབ་པ་ནང་བཞིན་རེད། སྟོད་ལ་དྭགས་ནས་བྲིས་པའི་མི་གཅིག་དཔེ་ཆ་ཅིག་ཡིན་ན། ཨ་མདོ་དང་ཁམས་པ་དེ་སུས་ཀློག་པ་ཡིན་ན་ཀློག་ཐུབ་མཁན། ས་མི་ནས་བྲིས་རྐྱང་རྐྱང་གི་དཔེ་ཆ་ཅིག་ཡིན་ན། ད་ཁོ་བརྡ་སྤྲོད་ཀྱི་འགྲོ་སྟངས་ཅིག་འདུག་བ། ཡིན་ན་བོད་རིགས་ཡོངས་སུ་རྫོགས་པ་ཧ་གོ་འགྲོ་ཡ་ཅིག་འདུག་བ། ད་ཡིན་ན་ཡང་ད་དེ་ལ་ཡང་ཁོ་ང་ཚོ་ཅིག་བརྒྱུད་རིམ་ནང་ལོགས་ལ་ཕར་བསམ་བློ་བཏང་པ་ཡིན་ན། བརྡ་རྙིང་པ་དང་ཨ་ནི་སྐད་གསར་བཅད་ཀྱི་ད་ཁོ་སྐད་གསར་པ་གསར་པ་བཟོ་གི་བཟོ་གི་ཡོད་མ་ཡོང་འདུག་བ། ད་ག་འདྲ་བསྟན་བཅོས་ནང་ལ་ཡོད་བསྡད་མཁན་གྱི་བཀའ་བསྟན་བཅོས་ནང་ལ་ཡོད་བསྡད་མཁན་གྱི་སྐད་ཡིག་ཨ་ནི་དེ་ནས་མར་ཏོག་ཙམ་ཏོག་ཙམ་མར་འགྱུར་བ་འགྲོ་གི་འགྲོ་གི་འགྲོ་གི་མར་ཡོང་བསྡད་ཡ། ཨ་ནི་ད་ལྟ་བར་དུ་ཡོང་བསྡད་ཡ། འོ་དེ་འདྲས་ཀྱི་ད་ཁོ་ཤུགས་མ་ཐོག་གི་ད་ཅིག་ཡོང་བསྡད་མཁན་ཅིག་འདུག་བ། ཡིན་ན་ཡང་ད་གལ་ཆེ་ཤོས་དེ་ང་ཚོ་གཟབ་གཟབ་བྱེད་དགོས་ཡ་འདྲ་པོ་དེ་ག་རེ་འདུག་ངས་ག་འདྲས་འདྲ་ཅིག་ཚོར་གི་འདུག་ཟེར་ན། ཡིན་གཅིག་མིན་གཉིས་བོད་ཀྱི་ཡ་བོད་ཀྱི་སྤྱི་སྐད་སྤྱི་ཡི་སྐད་ཆ་བརྡ་སྤྲོད་ཀྱི་སྐད་ཆ་ཅིག་ཡོད་རེད་བ། དེ་ངེས་པར་དུ་ང་ཚོ་གཟབ་གཟབ་གནང་དགོས་ཡ་ད་ཞེ་དྲག་གལ་ཆེན་པོ་རེད་ཀྱང་། དེ་མ་གཏོགས་དཔེར་ན་ལུང་ཚན་གཅིག་གི་ཡ་སྐད་འདྲ་བོ་ཅིག་བྲིས། ཨ་ནི་དེ་ཅིག་ཡི་གེ་གང་ཐུབ་ཐུབ་འདྲ་བོ་ཅིག་མར་བྲིས། ད་རང་ལ་ཡ་ཅིག་བསམ་བློ་བཏང་བསྡད་པ་ཡིན་ན། དཔེ་ཆ་བཞག་ན་འཕན་པོ་གི་སྐད་འདྲ་བོ་ཅིག་ཡི་གེ་ནང་བྲིས་ཡོང་པ་ཡིན་ན། ཨ་ནི་ཡང་ཁམས་པ་དང་ཨ་མདོ་དང་ལ་དྭགས་དེ་ཚོ་གི་རྩ་ནས་གོ་གི་མ་རེད་པ། མངའ་རིས་ཀྱི་སྐད་ཅིག་ཡིག་གཟུགས་ནང་མ་ཅིག་གང་ཐོན་པ་འདྲ་པོ་ཅིག་བྲིས། ཨ་ནི་དེ་ཅིག་ང་ཚོ་ཁྱབ་བསྒྲགས་བྱས་པ་ཡིན་ན། སྐད་ཆ་དྲིས་པ་ཡིན་ན། དེ་ཡིན་ན་ཡང་མི་གཞན་དག་གིས་རྩ་ནས་མི་གོ་མཁན་དེ་བཟོ་འདྲ་ཆགས་འགྲོ་གི་འདུག་བ། བྱས་ཙང་དེ་འདྲས་བྱས་ཡོང་དུས་འདི་ནི་དཔེ་མ་སྲིད་པའི་འགན་འཁྲི་ཆེན་པོ་ཅིག་རེད་ཤག་ཨ་ནི་ལྷག་པར་དུ་རེད་པ། ད་ང་ཚོ་ད་ལྟ་རྒྱ་གར་ནས་བསྒྱུར་མྱོང་ཆོག་གི་བཀའ་དང་བསྟན་འགྱུར་ད་པོ་ཏི་300་400་ཅིག་ཟ་མ་ཟིན་ས་ཅིག་ཡོད་རེད། ཨ་ནི་བོད་ཀྱི་མཁས་པ་སྔོན་མ་གི་གསུང་དེ་ཚོ་ད་སྟོབས་ན་ད་ར་བ་ཅིག་འདུག་བ། བྱས་ཙང་དེ་འདྲའི་གི་རིགས་དེ་ཚོ་ད་ཅིག་ཡུལ་ཚོ་སོ་སོ་གི་སྐད་དེ་ཡི་གེ་ལ་སྐད་ཆ་དྲིས་ཡོང་པ་ཡིན་ན་དེ་ཚོ་ཆ་ཚང་བེད་སྤྱོད་མེད་པ་ཆགས་འགྲོ་ས་རེད་བ། སུ་གཅིག་གིས་ད་ང་ཚོ་ཧ་ལམ་རྩ་ནས་མི་གོ་མཁན་བཟོ་འདྲ་བ་ཅིག་དེ་ང་ཚོ་ཞེ་པོ་ཅིག་གི་གྱོང་ཆེན་པོ་དང་འགན་ཆེན་པོ་ཅིག་འཁྱེར་དགོས་ཡ་ཅིག་རེད་ཤག་དེ་བྱས་ཡོང་དུས་ད་ད་ལྟ་ནས་ང་ཚོ་གཟབ་གཟབ་འདྲ་པོ་བྱས་ནས་རེད་བ། ད་མདོར་བསྡུས་ནས་བཤད་པ་ཡིན་ན་བོད་རང་གི་ད་བརྡ་སྤྲོད་པ་ཟེར་དེ་ཡ་ཅིག་འདུག་བ། ཁོ་འགྲོ་སྟངས་ཅིག་རེད་བ་ད། དེ་ནང་བཞིན་བྱས་ནས་གང་ཐུབ་ཐུབ་བྱས་ནས་ཡ་ཅིག་མ་འགན་འདྲ་པོ་ཅིག་འཁྱེར་ནས་ཅིག་འགྲོ་བཞག་པ་ཡིན་ན། ཐུབ་ཀྱིན་འགན་འདྲ་པོ་ཅིག་འཁྱེར་ནས་ཅིག་འགྲོ་བཞག་པ་ཡིན་ན། ཨ་ནི་ང་ཚོ་སྐད་ཡིག་དེ་ལ་ཡང་ཉམས་ཆག་ཞེ་པོ་ཅིག་འགྲོ་རྒྱུ་མ་རེད་བསམ་གྱི་འདུག་དེ་བྱས་ཡོང་དུས་དེ་ཚོ་གལ་ཆེན་པོ། ཨ་ནི་ཁ་སང་ནས་ང་ཚོ་དེ་བ་ལ་བཀའ་མོལ་གནང་མཁན་མང་པོ་བྱུང་སོང་བ། ད་དཔེ་ཆ་བཞག་ན་ཚིག་དེ་ཚོ་བེད་སྤྱོད་བཏང་ཡོང་དུས་ཅིག་ཞེ་ས་རྒྱག་དགོས་ས་ལ་ཞེ་ས། ཞེ་ས་རྒྱག་མི་དགོས་ས་ལ་ཁོ་སྤྱིར་བཏང་གི་ཚིག་དཀྱུས་མ་བེད་སྤྱོད་བཏང་ཡག་འོ་དེ་འདྲའི་གི་བཀའ་མོལ་དང་གནས་ཚུལ་མང་པོ་བྱུང་སོང་། ད་དེ་ཚོ་ངས་ཞིབ་ཕྲ་ཞུ་དགོས་ཡ་རེད་དེ་གལ་མི་འདུག་བྱས་ཙང་ད་གང་ལྟར་མདོར་བསྡུས་ནས་བཤད་པ་ཡིན་ན་ཚགས་པར་རྒྱག་མཁན་ཡིན་ན་འདྲ། བཅར་འདྲི་གནང་མཁན་ཡིན་ན་འདྲ། ཨ་ནི་ནིའུ་སི་ནང་ནས་མ་ག་ས་ཊི་ཝི་ནང་ནས་བཤད་མཁན་ཡིན་ན་འདྲ། དེ་ཚོ་གི་ད་སྔོན་མ་གི་དེ་ལོ་རྒྱུས་དང་རྣམ་ཐར་དང་ཨ་ནི་ཅིག་ཏོག་ཙམ་ཡ། ག་རེ་ཟེར་དགོས་རེད། ཅིག་མཁས་པ་ཟེར་ནས་མི་འདུག་དེ་འདྲའི་གི་གསུང་བཤད་པའི་བརྡ་དང་བསྟན་བཅོས་དེ་ཚོ་ཏོག་ཙམ་ཅིག་ཀློག་ཐུབ་ཡག་དེ་དཔེ་མ་སྲིད་གལ་ཆེན་པོ་རེད་དོ། དེ་འདྲའི་ཡང་སེ་ཡང་སེ་ཀློག་ཡང་སེ་ཡང་སེ་ཀློག་བསྡད་པ་ཡིན་ན། འོ་ད་དེ་དེ་ལ་བེད་སྤྱོད་བཏང་གི་མི་འདུག་དེ་དེ་ལ་བེད་སྤྱོད་བཏང་གི་འདུག་དེ་དེ་དེ་ལ་འགྲིག་འདུག་བསམ་པ་ཅིག་ང་ཚོ་ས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 ོ་ཕིལ་ཊར་དང་མ་སོང་ན་ཅིག་བྱེད་ཐུབ་པ་ཡིན་ན། ཚགས་དང་མ་སོང་ན་ཅིག་རྒྱག་ཐུབ་པ་ཡིན་ན། ཨ་ནི་མིས་ཅིག་བྱེད་དགོས་རེད་ད་ལབ་དུས་ཁོའི་རྐུབ་ལ་རྒྱོག་དེ་བྱེད་རྒྱུ་ཡོད་མ་རེད་ད་ལབ་དུས་མོའི་རྐུབ་ལ་རྒྱོག་དེ་འདྲ་དགོས་ཡ་དགོས་ཡོད་མ་རེད་པ། དེ་བྱེད་ཡིན་དུས་སོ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 འི་རྣམ་དཔྱོད་ཀྱིས་དབྱེ་བ་ཕྱེ་ཐུབ་པ་ཅིག་བྱུང་བ་དེ་ཞེ་དྲག་གལ་ཆེན་པོ་རེད་ཀྱང་། དེ་ཡོང་ཡག་ལ་ད་ང་ཚོ་དཔེ་ཆ་ཏོག་ཙམ། ད་དཔེ་ཆ་ཀློག་ཟེར་ནི་མེད་ཅིག་དེ་བཀའ་བསྟན་འགྱུར་དེ་ཚོ་མར་ཀློག་ནས་དགོས་ཟེར་དེ་འདྲའི་སྐད་ཆ་མ་རེད། དེ་ལས་སྔོན་མ་གི་ལོ་རྒྱུས་འདྲ་བོ་རྣམ་ཐར་འདྲ་བོ། ཐོ་ག་ལེ་ག་ལེ་ཏོག་ཙམ་མར་ཀློག་ཀློག་བསྡད་པ་ཡིན་ན། ལྷག་པར་དུ་ཡ་སྔོན་མ་གི་གཞུང་ཡིག་དེ་འདྲས་འདུག་བ། གཞུང་གི་ཡི་གེ་དེ་འདྲས། ད་དཔེར་ན་བུ་ལོན་གྱི་ནས་སྐོར་ལ་གན་རྒྱ་བཞག་བཞག་པ་དེ་འདྲས་ཡོད་རེད། གཞུང་གི་རྩ་ཚིག་མར་བཀའ་རྒྱ་བཏང་བཞག་པ་དེ་འདྲས་ཡོད་རེད། ཨ་ནི་ཡར་སྙན་ཞུ་ཕུལ་བཞག་པ་དེ་འདྲས་ཡོད་རེད། ལུང་པ་ནང་ལ་ཡང་མུ་གེ་ན་སོང་ཁྲལ་འཇལ་ཐུབ་ས་མ་རེད་ཟེར་ཡ་སོགས་དཔེ་ཆ་བཞག་ན་ཟེར་ཡོད། ད་དཔེར་ན་དེ་འདྲའི་གི་དུས་ཚོད་ལ་ཡང་ཁོ་རང་རྣམ་པ་གི་ཚིག་དེ་ཚོ་བེད་སྤྱོད་བཏང་སྟངས་དེ་ཚོ་ད་ང་ཚོ་སྣང་མེད་འདྲ་པོ་བཏང་ནས་ཡར་བཞག་རྒྱུ་ཡོད་ས་མ་རེད། བྱས་ཙང་དེ་འདྲའི་གི་རེད། ཨ་ནི་ལྷག་པར་དུ་ཅིག་བོད་ཀྱི་ལོ་རྒྱུས་དང་བླ་མ་དང་དེ་འདྲའི་གི་རྣམ་ཐར་དེ་འདྲའི་འཕྲལ་མ་ཏོག་ཙམ་ཏོག་ཙམ་ཡར་དོ་སྣང་འདྲ་པོ་བྱས་ནས་ཀློག་གི་བསྡད་པ་ཡིན་ན། དེའི་ནང་ལ་ཚིག་སྦྱོར་བེད་སྤྱོད་བཏང་སྟངས་མང་པོ་བྱེད་འདུག་བ། བྱས་ཙང་དེ་འདྲའི་ལ་ཡར་གཟབ་ནན་གནང་དགོས་ཡ་ཞེ་དྲག་གལ་ཆེན་པོ་རེད་ཡ། ཨ་ནི་ལྷག་པར་དུ་ཡ་ད་ང་ཚོ་བརྡ་སྤྲོད་པ་དེ་ཡ་ད་ང་ཚོ་མ་ཉམས་པ་བྱེད་ཡ་གལ་ཆེན་པོ་རེད་འདུག་བ། བོད་ཀྱི་བརྡ་སྤྲོད་པ་དེ་དངོས་གནས་སྤུས་དག་པོ་རེད། དེ་བྱས་ཡོང་དུས་ཁོ། ད་དེང་སང་དཔེ་ཆ་བཞག་ན་ང་ཚོ་ཕལ་སྐད་ཟེར་ན་མི་འདུག་ག་རེ་ཟེར་ན་མི་འདུག་དེ་འདྲའི་གི་ནང་ལོགས་ལ་ཡ་སྔོན་མ་མ་གྲགས་པའི་ཅིག་ད་ཚིག་གྲོགས་འདྲ་པོ་དེ་འདྲ་མང་པོ་ཅིག་སྦྱར་དགོས་ཡག་གི་གནས་ཚུལ་ཆགས་ཀྱི་འདུག་བྱས་ཙང་དེ་འདྲའི་དེ་ཚོ་ཡ་གཟབ་གཟབ་གནང་དགོས་ཡ་དཔེ་གལ་ཆེན་པོ་རེད་ཀྱང་། དཔེ་སྦྱར་མི་དགོས་ས་ལ་མི་སྦྱར་རེད་བ། ད་འུ་འདྲ་པོ་ཐོག་སོང་ན་ཨ་ཁུ་གསར་པ་ཡོང་གི་རེད་བ། ཨ་ནི་ད་ལྷག་པར་དུ་ཡ་ད་ལྟ་སྔོན་མ་ད་ང་ཚོ་སྐད་ཅིག་དང་མཐུན་པ། མི་གི་མིང་ཡིན་ན་རེད། ཨ་ནི་ནས་ས་ཆ་གི་མིང་ཡིན་ན་རེད། དེ་ཚོ་ཡང་ཁོ་རང་ཚོ་ག་རེ་ལབ་ཀྱི་ཡོད་པ་ཡིན་ན་དེ་ཚོ་བཤད་དུས་དེ་དེ་བཤད་ཡ། ཨ་ནི་བོད་སྐད་ལ་ཚུར་བསྒྱུར་ན་ཡང་ཁོ་བོད་སྐད་ལ་དེ་འདྲ་རེད་ཟེར་ནས་བསྒྱུར་ཡ། ཡང་མིན་ན་བོད་ཡིག་གི་ཚགས་པར་ནང་ལ་མར་བྲིས་ཡོང་དུས། བོད་ཡིག་གི་ཚགས་པར་ནང་ལོགས་ལ་ཁོ་རང་སྒྲ་ག་རེ་ཐོན་པ་དེ་བྲིས་ཀྱི་རེད་བ། དེ་གཅིག་པོ་ལ་རེ་བ་ར་དང་མ་བརྒྱབ་པ་བྱས་ནས་ཡ་ཁོ་རང་གི་མིང་ག་རེ་ཡིན་ན། ས་ཆ་གི་མིང་ཡིན་ན་འདྲ། མིའི་མིང་ཡིན་ན་འདྲ། ཁོ་རང་གི་ཡི་གེ་ནང་ལ་ག་རེ་བྲིས་ཀྱི་འདུག་དེ་གུག་རྟགས་འདྲ་པོ་རྒྱག་དགོས་ཡོད་ན་འདྲ། འོག་ལ་མཆན་བུ་འདྲ་པོ་རྒྱག་དགོས་ཡོད་ན་འདྲ། ག་རེ་བྱེད་དགོས་ཡོད་ན་འདྲ། དེ་ཚོ་ཡི་དཔེ་ཅིག་ད་མ་དག་རྒྱུན་འཇགས་མི་ཡོང་ཡ། ཨོ། ཞེ་དྲག་གལ་ཆེན་པོ་རེད་བཞག་ཟེར་ཞུ་ཡ་ཡིན། ད་གཞན་དམིགས་བསལ་ད་རེད། ད་ཞུ་གཏོང་ཡ་འདྲ་པོ་གང་མི་འདུག་ངས་ད་ཅི་ཞུ་བ་ནང་བཞིན་རེད། ང་ཚོ་གསར་འགྱུར་གྱི་ལས་རིགས་ལ་ཧ་ལམ་འབྲེལ་བ་ཞེ་དྲག་ཞེ་དྲག་ཡོད་མ་རེད། ད་ཐུགས་ཨ་མཆོག་ཉན་བསྡད་དུས། དེ་ཡག་འདུག་དེ་སྡུག་གི་འདུག་བསམ་པ་འདྲ་བོ་ཅིག་ཆགས་སྡང་རྨོངས་གསུམ་གྱི་སྐོར་ད་དེ་བག་ཆགས་དེ་ཡོད་དེ་རེད་མ་གཏོགས། ཐུགས་རྗེ་གནང་།